མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ལུགས་དང་བྱ་བའི་ཤིང་རྟ་དཔེར་བླངས་ནས། དྲངས་པའི་རིམ་པས་བཀྲི་བའི་ཐབས་བསྟན་ཏེ། ངེས་དོན་བ་ལང་དཀར་པོའི་ཤིང་རྟའི་གཏམ། སྟོན་པར་མཛད་པ་དེ་ལ་ཕྱག་འཚལ་ལོ། དུ་དྲིར་ཞི་བའི་སྟོན་པ་སངས་རྒྱས་དེས། འཛུམ་གྱི་པདྨར་རེག་པའི་བརྡ་ཐབས་ཀྱིས། སྙིང་པོའི་འོད་ཟེར་ཐུགས་ལ་བསྟིམ་པ་ཡི། འོད་སྲུང་ཆེན་པོ་དེ་ལ་ཕྱག་འཚལ་ལོ། རྒྱལ་པོའི་རིགས་སུ་རྒྱ་གར་ཡུལ་དུ་འཁྲུངས། རྒྱ་ནག་ཡུལ་དུ་སྙིང་པོའི་ཐེག་པ་བསྟན། མ་ཧཱ་ཙི་ནའི་བསྟན་པའི་མེས་པོར་གྱུར། བོ་དྷི་དྷརྨོ་ཏཱ་རར་ཕྱག་འཚལ་ལོ། སྙིང་པོ་དོན་གྱི་བརྒྱུད་པའི་རྟ་བརྒྱ་ཐོབ། སྟེགས་བུའི་འཕྲིན་ལས་ནམ་མཁའི་མཐའ་དང་མཉམ། རྒྱ་ཡི་ཡུལ་ན་སངས་རྒྱས་གཉིས་པར་གྲགས། སློབ་དཔོན་ཧུའེ་ནན་ཞབས་ལ་ཕྱག་འཚལ་ལོ། ད་ཞེས་མཆོད་པར་བརྗོད་པའི་ཚིག་གི་འདོན་ཟིན། དེ་ནས་དེ་རིང་གི་སྐབས་སུ་ད་ངས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདིའི་ཐོག་ནས། ད་དེ་རིང་ནས་བཟུང་སྟེ་ཕལ་ཆེར་བདུན་ཕྲག་རེ་རེ་ལ་ཐེངས་མ་གཅིག་རེ། ཡང་ན་དམིགས་བསལ་གྱི་ལེ་ཚན་གཞན་པ་མེད་པའི་སྐབས་སུ་མཐར་ཆགས་སུ་བདུན་ཕྲག་རེ་རེ་བཞིན་དུ་དེ་ནས། ད་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་དེ་མར་ཅིག་རགས་རིམ་ཞིག་འགྲེལ་བཤད་བརྒྱབ་ནས་འཆད་ཁྲིད་ཀྱི་ཚུལ་དུ་ཞུ་གི་ཡིན། ད་སྤྱིར་བཏང་གི་གཞུང་འདི་ཡིན་ན་ཧ་ཅང་རྒྱ་ཆེ་བ་དང་གཏིང་ཟབ་པ། དཔོག་པར་དཀའ་བ་དེ་འདྲ་བའི་དེ་གི་གཞུང་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་དུས། ང་ལྟ་བུ་ཞིག་གིས་འདི་ཇི་མ་ཇི་བཞིན་དུ་འགྲེལ་བརྗོད་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། ད་ཡིན་ནའང་ཕྱོགས་གཞན་ཞིག་ནས་ད་ད་ལྟ་ང་ཚོ་གི་ད་ལྟའི་ཆ་ལ་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་རེད། དཀར་ཆག་ཆེན་མོ་རེད། ཏུན་ཧོང་གི་ཡིག་ཚང་རེད་ལ་སོགས་པ་ནས་ང་ཚོ་གི་ལྟ་བ་ཡིན་ན། ད་ད་ལྟ་མཇལ་དུ་ཡོད་པའི་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ཞིག་ང་ཚོ་ལ་ཡོད་པ་འདི། ད་ཅིག་གུས་པ་གི་དེ་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་བཞག་རྒྱུ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཡོད་དུས་ད་སྤྱིར་བཏང་གི་བསྟན་པ་སྔ་དར་གྱི་དུས་སུ་དཀར་ཆག་འཕང་ཐང་མ་དང་ལྡན་དཀར་མ་ལ་སོགས་པ་ལ་མཇལ་བ་ཡིན་ན། དེ་དམིགས་བསལ་གྱི་དེ་ནི་རྒྱ་ནག་ནས་བསྒྱུར་བའི་བསམ་གཏན་ཆོས་བརྒྱུད་ཀྱི་གཞུང་ཧ་ཅང་མང་པོ་ཞིག་ཏུ་བསྒྱུར་ཡོད་པ་དེ་དཀར་ཆག་གི་ནང་ལ་ཅི་རིགས་འཁོད་ཡོད་རེད་ལ། དེའི་ངོས་དེ་ནས་ཕར་ལྟ་བ་ཡིན་ན་དེ་ལས་མང་བ་ཡོད་ངེས་ཡིན་པ་དེ་རྗེས་སུ་དཔོག་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ནས་གནུབས་ཆེན་པོ་སངས་རྒྱས་ཤེས་ཀྱི་བསམ་གཏན་མིག་སྒྲོན་གྱི་འགྲེལ་པའི་ནང་། ད་བསམ་གཏན་མིག་སྒྲོན་གྱི་ནང་དུ་དེ་ནས་གཙོ་བོ་དེ་རྒྱ་ནག་པོ་སློབ་དཔོན་བདུན་བརྒྱུད་ལ་སོགས་པའི་གཞུང་དེ་གསལ་པོ་བཀོད་ཡོང་བའི་སྐབས་སུ། ད་ཁོང་གིས་དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་ཡབ་སྲས་ལ་དེ་ནས་བསམ་གཏན་གྱི་བརྒྱུད་པ་གི་མན་ངག་དང་བརྒྱུད་པ་དེ་བཞུགས་པ་དེ་ད་ཆ་ནུབ་ཚར་བ་རེད། ཡིན་ན་ཡང་དེ་དག་གི་སྐབས་སུ་བསྒྱུར་བཞག་པ་དང་བརྩམས་བཞག་པའི་ཡིག་ཆ་དེ་ཚོ་ད་དུང་འདུག། ཡིག་ཆ་དེ་གཞིར་བཟུང་བྱས་ནས་དེ་ནས་བསམ་གཏན་མིག་སྒྲོན་གྱི་ནང་ནས་ད་ཅིག་ཅིག་ཅར་པའི་ལུགས་དེ་ཚོ་མར་བཀོད་ཡོང་དུས་ཡིག་ཆ་དེ་དག་གཞིར་བཟུང་བྱས་ནས་ཁོང་གིས་བརྩམས་པ་ཡིན། འོ་དེ་འདྲ་ཡིན་དུས་བསྟན་པ་སྔ་དར་གྱི་སྐབས་སུ་ཡིན་ན་ད་ཅིག་ཡིག་ཆ་མང་པོ་ཞིག་ཡོད་པ་དེ་འདྲ་རེད། ད་བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན་ང་ཚོ་མང་པོ་ཞིག་མཇལ་ཡུལ་དུ་ཡོད་མ་རེད་དེ། ད་ཡིན་ན་དེང་སང་ཡང་དེ་གི་ཏུན་ཧོང་གི་ཡིག་རྙིང་ལ་སོགས་པའི་ནང་ན་དེ་ནས་མང་པོ་ཞིག་མཐོང་གི་ཡོད་པ་དང་དེ་ལྟ་བུ་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་ཡིན་ན་ཡང་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་འདི་ད་བོད་ཡིག་གི་ཐོག་ན་ཡོད་པ་ཞིག་ད་ལྟའི་བར་དུ་བསྟན་པ་སྔ་དར་གྱི་དུས་སུ་དངོས་སུ་བསྒྱུར་ནས་དེ་འདྲ་བ་བྱས་པ་ཞིག་དེ་ད་ལྟ་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་རེད། དེ་ཡིན་དུས་ད་འདི་གཞུང་འདི་གལ་ཆེན་པོ་ཞིག་རེད་པས་ཟེར་ན། ཕྱོགས་གཅིག་ནས་བོད་ལ་མཚོན་ན་ཧ་ཅང་གལ་ཆེན་པོ་མ་རེད་ལབ་ན་འགྲིག་གི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་བསྟན་པ་སྔ་དར་དང་ཕྱི་དར་དུས་རབས་ཕལ་ཆེར་བདུན་པ་ནས་བཟུང་སྟེ་དེ་ལོ་ངོ་600 700ཞིག་གི་རིང་ལ་སློབ་དཔོན་བཀའ་དྲིན་ཅན་རྣམས་ཀྱིས་བསྒྱུར་བཞག་པའི་ད་ཅིག་བཀའ་དང་བསྟན་བཅོས་དེ། ད་ཅིག་མདོ་སྔགས་ཟུང་འབྲེལ་གྱི་བཀའ་བསྟན་པོ་ཏི་300ལྷག་ཅིག་ཡོད་པ་འདི། དེའི་རྗེས་སུ་མཁས་གྲུབ་འཇམ་དབྱངས་རྣམ་གསུམ་ལ་སོགས་པ་ད་ཅིག་བཤད་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་ག་རེ་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པའི་མཁས་ཤིང་གྲུབ་པ་རིམ་པར་བྱོན་པ་རྣམས་ཀྱིས་དེ་ནས་བརྩམས་གནང་བཞག་པའི་དམ་ཆོས་ད་རི་བོ་རྡུལ་དང་མཉམ་པ་ཞིག་ཡོད་ཟེར་ལབ་ཀྱི་ཡོད་རེད། དེ་དག་ལ་ད་ཅིག་དེ་གི་བཤད་སྒྲུབ་དང་འཆད་ཉན་དང་ཉམས་ལེན་བྱས་པ་ཡིན་ན་དེས་མ་ཆོག་པ་མེད་ཙང་། ད་ཡིན་གཅིག་མིན་གཅིག་གིས་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་འདི་མེད་དུ་མི་རུང་བ་ཞིག་རེད་ཟེར་དགོས་ན་དེ་ཡང་ཁག་པོ་རེད། ད་ཡིན་ན་ཡང་དེང་སང་གི་དུས་སུ་ཤེས་རིག་དེ་ཧ་ཅང་དེ་གི་ནང་འདྲེན་རྒྱ་ཆེན་པོ་བྱེད་པའི་དུས་ཚོད་ཅིག་དང་། རིག་གཞུང་དེ་ཕན་ཚུན་གཅིག་གིས་གཅིག་ལ་བརྗེ་རེས་བྱེད་པའི་དུས་སྐབས་ཅིག་ཡིན་དུས། ང་ཚོ་གིས་དེ་ནས་དེ་མི་རིགས་གཞན་དང་ནང་པའི་ཆོས་བརྒྱུད་གཞན་གྱི་དེ་འདྲའི་བཞེད་གཞུང་གལ་ཆེན་པོ་དེ་དང་ནི། དེ་དག་གི་དེ་གི་དེ་བརྒྱུད་པ་ལྷོ་བརྒྱུད་དང་རྒྱ་བརྒྱུད་ལ་སོགས་པའི་དེ་གི་ཆོས་བརྒྱུད་དེ་དག་གི་ཁྲོད་དུ་ཧ་ཅང་དར་ཁྱབ་ཆེ་བ། བོད་དུ་མ་དར་བའི་དེ་གི་བཀའ་དང་དམ་ཆོས་གྲགས་ཆེ་བ་ཡོད་ན། དེ་དག་བསྒྱུར་དགོས་པ་དེ་ཡང་ཧ་ཅང་གི་ཕྱོགས་གཅིག་ནས་ཁ་ཚ་དགོས་གཏུགས་ཅིག་ཆགས་ཡོད་རེད། དེའི་རྒྱུ་མཚན་མང་པོ་ཡོད་རེད། དཔེར་ན་རྒྱ་གར་འཕགས་པའི་ཡུལ་དུ་སྔོན་གྱི་དུས་སུ་ད་སྡེ་པ་ཆེན་པོ་18་ཟེར་བ་ལྟ་བུ་དང་། གྲུབ་མཐའ་ཆེན་པོ་བཞི་ཟེར་བ་དང་། དེ་འདྲའི་ནང་པ་ལ་ཧ་ཅང་མང་པོ་ཡོད་རེད། ཡིན་ན་ཡང་དེ་དག་གི་བྱེ་བྲག་དེ་ཚོ་ཕལ་ཆེར་ནུབ་ཚར་བ་རེད། སྡེ་པ་ཟེར་ན་ཡང་ནང་པའི་ཆོས་བརྒྱུད་ཅིག་རེད་པ། ཡིན་ན་ཡང་ད་ལྟའི་ཆ་ལ་ད་ནང་པའི་གི་དེ་གི་འདུལ་བ་དང་འབྲེལ་བའི་གཙོ་བོ་གི་དེ་གི་ཆོས་བརྒྱུད་ཅིག་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡོད་བསྡད་པ་དེ་ག་འདྲ་རེད་ཟེར་ན། ལྷོ་བརྒྱུད་དང་བྱང་བརྒྱུད་དང་བོད་བརྒྱུད་དེ་འཛམ་བུ་གླིང་གི་ཐོག་ལ་ཡོངས་གྲགས་ལ་དེ་ནི་ནང་བསྟན་བརྒྱུད་པ་ཆེན་པོ་གསུམ་ཟེར་བ་ཞིག་ཡོད་རེད་ད། དེ་བཞིན་དུ་སྔོན་ཆད་ཡིན་ན་སོ་སོ་གི་ས་ཁུག་ལུང་ཁུག་སོ་སོ་གི་ས་ཆ་ནས་སོ་སོ་གི་ཆོས་དང་རིག་གཞུང་ཉམས་ལེན་བདག་པོ་བརྒྱབ་ནས་བསྡད་དེ་གཡས་གཡོན་ལ་འབྲེལ་པ་དེ་ཙམ་ཡོད་མ་རེད། དེང་སང་དེ་འདྲ་མ་རེད། ཚན་རིག་པ་དང་ཆོས་ལུགས་པ། ཆོས་ལུགས་དང་ཆོས་ལུགས་ཀྱི་བར། ནང་པའི་ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ལ་ཉི་མ་རེ་རེ་བཞིན་ཚུགས་ཀྱི་སྡིངས་ཆ་གཅིག་ལ་འཛོམས། གླེང་སྟེགས་གཅིག་ནས་མཉམ་དུ་དེ་ནས་བརྗོད་བྱ་མང་པོ་ཅིག་གི་ཐོག་ལ་གླེང་མོལ་བྱེད། གནད་དོན་མང་པོ་ཅིག་གི་ཐོག་ལ་གྲོས་བསྡུར་བྱེད་དགོས་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲའི་གི་དུས་རབས་ཅིག་ལ་ང་ཚོ་གི་སོ་སོ་གི་གཅིག་པོ་དེ་མ་གཏོགས་གཞན་གྱིས་དེ་ཧ་མ་གོ་བ་ཡིན་ན་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་ཀྱི་ངོས་ནས་ཡང་དེ་ལྟ་བུའི་གི་སྒོ་བསྡམས་རིང་ལུགས་ཀྱི་བསམ་བློ་དང་ལག་ལེན་གྱི་ཐོག་ནས་གྱོང་ཡང་མང་པོ་རག་ཡོད་རེད། ད་དེ་རྟག་པར་བླ་མ་རྣམ་པ་དང་ལོ་རྒྱུས་མཁས་དབང་རྣམ་པས་གསུང་གི་ཡང་ཡོད་རེད། ཁས་ལེན་གྱི་ཡོད་རེད། ཆོས་ཕྱོགས་ཀྱི་ངོས་ནས་ཡིན་ན་སྤྱིར་གང་ཟག་དགུ་བཙན་གྱི་དབང་དུ་བྱས་ནས་བཤད་ན། གང་ཟག་གཅིག་གི་དེ་གི་ཉམས་ལེན་དུ་དེ་གི་ད་སངས་རྒྱ་བའི་ཐབས་ལམ་གྱི་ངོས་ནས་བསམ་བློ་བཏང་ན། བོད་བརྒྱུད་ནང་བསྟན་ལ་ད་ལྟ་ཡོད་པའི་མདོ་སྔགས་ཟུང་འབྲེལ་གྱི་ཉམས་ལེན་དེ་གི་འགྲིག་གི་ཡོད་རེད། དེ་ཙམ་མ་རེད། དཔེར་ན་དགེ་ལུགས་པ་ཞིག་ཡིན་ན་རི་བོ་དགེ་ལུགས་པའི་རྗེ་བདག་ཉིད་ཆེན་པོ་གིས་གཏན་ལ་ཕབ་པའི་ལམ་རིམ་དང་སྔགས་རིམ་དེ་གི་མ་འགྲིག་པ་ཞིག་གཏན་ནས་ཡོད་མ་རེད་ད། ཡིན་ན་ཡང་དེང་སང་དེ་རྒྱུ་མཚན་འདི་ཤེས་ནས་དེ་གི་ཆོས་བརྒྱུད་གཞན་པ་གི་ཡིག་ཆ་ལ་གཏན་ནས་ལྟ་མི་དགོས་གསུང་གི་ཡོད་མ་རེད། དེ་ལས་ལྡོག་སྟེ་ངེས་པར་དུ་དེ་ནས་ད་ཅིག་དངོས་གནས་གི་སློབ་སྦྱོང་ཚད་ལྡན་གནང་མཁན་ཅིག་དང་ནི་གཞུང་ལུགས་ཡོངས་རྫོགས་ལྟ་མཁན་ཅིག་ཡིན་ན། གཡས་གཡོན་གྱི་ཆོས་བརྒྱུད་གཞན་པ་གི་དེ་གི་ཡིག་ཆ་དེ་ཚོ་དང་མདོ་གཞུང་དེ་ཚོ་དང་བཞེད་པ་དེ་ཚོ་མ་བལྟས་རང་བལྟས་མ་ཤེས་རང་ཤེས་ཆགས་ཡོད། དེ་ཕྱོགས་གཅིག་ནས་སོ་སོ་གི་ཐོས་པ་སློབ་གཉེར་དེ་དེ་གི་ཕྱོགས་རེར་མ་སོང་བ་ཞིག་ཡོང་གི་ཡོད་རེད། ཕྱོགས་གཞན་ཞིག་ནས་དེ་ལ་བརྟེན་ནས་དེ་ནི་དག་སྣང་ཕྱོགས་མེད་དུ་འབྱུང་བ་དང་། ཆོས་བརྒྱུད་གཞན་དང་དེ་ནི་བརྒྱུད་པ་གཞན་གྱི་ལེགས་ཆ་དེ་མཐོང་བའི་ཁྱེར་འོང་དུས་ཕན་ཚུན་སྔར་ལས་ལྷག་པའི་དེ་ནི་ཅིག་དད་པ་དག་སྣང་དང་ནི་དེ་ནི་ཅིག་སེམས་ཀྱི་གཏིང་ནས་དེ་ནི་བརྩི་བཀུར་དེ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེང་སང་གི་དུས་ཚོད་མ་གཞི་གཅིག་གིས་གཅིག་ལ་ཕན་ཚུན་སློབ་སྦྱོང་བྱེད་པ་དེ་ཧ་ཅང་གལ་འགངས་ཆེན་པོ་ཆགས་པའི་དུས་རབས་ཅིག་ཆགས་ཐུབ་ཀྱི་རེད། དེའི་ཆ་ནས་ཡིན་དུས་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ལྟ་བུ་ཡིན་ན། ངས་བསམ་བློ་བཏང་ན་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ངས་ད་ལྟ་གོང་ལ་སྐྱོར་བའི་དེ་གི་ད་ལྟ་དེ་གི་མཆོད་བརྗོད་དེའི་ནང་ལ། སྙིང་པོ་དོན་གྱི་བརྒྱུད་པའི་རྟ་བརྒྱ་ཐོབ། གཏེར་མདོའི་འཕྲིན་ལས་ནམ་མཁའི་མཐའ་དང་མཉམ། ད་གཏེར་མདོ་དེ་འདི་རེད་བ། རྒྱ་ཡི་ཡུལ་ན་སངས་རྒྱས་གཉིས་པར་གྲགས། སློབ་དཔོན་ཧུའེ་ནིང་ཞབས་ལ་ཕྱག་འཚལ་ལོ་ཟེར་བ་འོ་དེ་རེད་ད། དེ་འདྲ་ཡིན་དུས་གཏེར་མདོ་གི་འཕྲིན་ལས་དེ་ནམ་མཁའི་མཐའ་དང་མཉམ་ཟེར་བའི་རྒྱུ་མཚན་དེ་གང་རེད་ཟེར་ན། ད་ང་ཚོའི་བོད་ཀྱི་བསམ་བློ་བཏང་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་མ་ཎི་དེ་ཞེ་པོ་ཁྱབ་ཆེན་པོ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ཤྲི་ལང་ཀ། ཐའེ་གོ། ཐའི་ལེན། འབར་མ་ལྟ་བུ་ལྷོ་རྒྱུད་ཀྱི་ནང་པ་ཅིག་གི་ནང་ལ་མ་ཎི་འདོན་མཁན་ཅིག་རག་གི་མ་རེད། རྒྱ་གི་ནང་ལ་ཡང་ད་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པ་ཁག་ཅིག་གིས་དེ་འདོན་གི་རེད་མ་གཏོགས་གཞན་པས་འདོན་གི་མ་རེད། ད་བོད་པ་དང་ནི་བོད་པ་དང་འབྲེལ་བ་ཡོད་པའི་དེ་འདྲའི་བོད་རིགས་ཟེར་ན་འདྲ་འདྲ་དེ་འདྲའི་གི་ད་ཅིག་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་གི་ད་བོད་དང་སོག་པོ་དང་ད་དེང་སང་ཡིན་ན་ཅིག་ཧི་མ་ལ་ཡའི་རི་རྒྱུད་དང་དེ་འདྲའི་གི་ས་ཆ་ངེས་ཅན་ཞིག་ནས་ཉམས་ལེན་བྱེད་ཀྱི་ཡོད་རེད། འདོན་གི་ཡོད་རེད། འདོན་དུས་དེ་ལ་འདོན་མཁན་ག་ཚོད་ཡོང་གི་ཡོད། ད་ས་ཡ་10་ཡོང་གི་ཡོད་ན་ཨང་དང་པོ་རེད། དེ་འདྲ་རེད་ད། ད་དེ་བཞིན་དུ་གུ་རུ་རིན་པོ་ཆེ་ཟེར་འོང་དུས་ད་ང་ཚོ་གི་དཔེ་མི་སྲིད་པའི་ད་གི་དེ་གལ་ཆེན་པོ་རེད། རྩ་ཆེན་པོ་རེད། རེད་བ། དེ་འདྲ་ཡིན་དུས་གུ་རུ་རིན་པོ་ཆེ་ཟེར་དུས་ང་ཚོ་ཡིན་ན་ད་ཅིག་མི་ཤེས་མཁན་ཅིག་དང་གོ་མ་མྱོང་མཁན་ཞིག་མེད་པ་འདྲ་བོ་རེད། ཡིན་ན་འཛམ་བུ་གླིང་གི་སྒང་ལ་གུ་རུ་རིན་པོ་ཆེ་ཟེར་བ་དེ་ཧ་གོ་མཁན་ཅིག་ག་ཚོད་ཡོད་རེད་ལབ་ན། ངས་བལྟས་ན་གཅིག་བྱས་ན་དུང་ཕྱུར་1་ལོངས་གི་མ་རེད་བསམ་གི་འདུག་ད་བོད་བརྒྱུད་ནང་བསྟན་ས་ཡ་10་མི་མེད་པ་ཡིན་ན། དེ་ནས་དེ་ལས་བརྒལ་ཏེ་ཁོ་ལོ་རྒྱུས་ཞིབ་འཇུག་དང་སྤྱིར་བཏང་གི་དེང་སང་ནུབ་ཕྱོགས་པ་མང་པོ་ཞིག་གིས་རྩ་བའི་ཆ་ནས་གུ་རུ་རིན་པོ་ཆེ་ལ་དཔེ་དགའ་མོས་བྱེད་གི་འདུག་བ། ད་ཡིན་ནའང་ག་ཚོད་མང་ན་ཡང་དུང་ཕྱུར་1་བརྒལ་གྱི་མ་རེད། ཡང་ན་ས་ཡ་15 20་ད་ཧ་གོ་གི་མེད། ཡིན་ན་ཡང་སློབ་དཔོན་ཧུའེ་ནན་དང་གཏེར་མདོ་དེ་དེ་ནས་དགའ་མོས་བྱེད་མཁན་དང་ནི་དད་པ་བྱེད་མཁན་དང་ནི་དེ་ནས་རྗེས་འབྲང་བྱེད་མཁན་དང་ནི་ཐ་ན་ནང་པ་མིན་ན་ཡང་ཁོང་ལ་དགའ་མོས་བྱེད་མཁན། ཁོང་གི་ལོ་རྒྱུས་ཀྱི་སྐོར་གླེང་མཁན། ཁོང་གི་མགུར་དེ་ཚོ་ངག་ནས་སྐྱོར་མཁན་དེ་ཧ་ཅང་མང་པོ་རེད། འཛམ་བུ་གླིང་གི་སྒང་ལ་རྒྱ་ཡིག་རྒྱ་སྐད་བཤད་མཁན་དུང་ཕྱུར་25་ཡོད་ལབ་ཀྱི་ཡོད་རེད། དུང་ཕྱུར་25། འགྲོ་བ་མིའི་རིགས་ཀྱི་བཞི་ཆ་གཅིག་དེའི་ནང་ན་གཏེར་མདོ་མི་ཤེས་མཁན་དེ་ཡོད་མ་རེད། ཕལ་ཆེར་90%་གིས་ད་སློབ་དཔོན་ཧུའེ་ནན་ཧ་གོ་གི་རེད་ལབ་ན་འགྲིག་གི་ཡོད་རེད་ད། དུང་ཕྱུར་20་གིས་གོ་གི་རེད་ལབ་ན་འགྲིག་གི་ཡོད་རེད་ད། དེ་གཅིག་པུ་མ་རེད། དཔེར་ན་འཇར་པན་པ། ཁོ་རེ་ཡ། ཝེ་ཏི་ནམ་ལ་སོགས་པ། རྒྱ་ནག་དང་དམིགས་བསལ་གྱི་ཐད་ཀར་ཁོ་རང་ཆབ་སྲིད་དང་མི་རིགས་ཀྱི་ཆ་ནས་གཅིག་པ་རྩ་བ་ཉིད་ནས་མིན་མཁན། རྩ་བ་ཉིད་ནས་ཐ་དད་དུ་ཡིན་པ་རྣམས་ཀྱིས་ཀྱང་གཏེར་མདོ་དང་ཧུའེ་ནན་གྱི་དེ་གི་དེ་གསུང་རབ་དེ་དང་ཧུའེ་ནན་དེ་ཧ་ཅང་གལ་ཆེན་པོ་བརྩི་གི་རེད། དཔེར་ན་སློབ་དཔོན་ཆེན་པོ་ཐིག་ནག་ཧན་གྱིས་སྟོན་པ་བཀའ་དྲིན་ཅན་གྱི་ད་རྣམ་ཐར་སྤྲིན་དཀར་ལམ་རྙིང་གི་ནང་ལ་མཇལ་བ་ཡིན་ན་ཡང་། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཚུལ་ལ་སོགས་པ་མང་པོ་ཅིག་དེ་གསུངས་པ་དང་། འོད་སྲུང་ཆེན་པོ་ལ་དེ་སངས་རྒྱས་ཀྱི་བསྟན་པ་གཏད་པའི་ཚུལ་ལ་སོགས་པ་ཚང་མ་དེ་ཧུའེ་ནན་གྱི་དགོངས་པ་གཞིར་བཞག་བྱས་ནས་གསུངས་ཡོད་རེད། ཁོང་རང་ཡང་མ་གཞི་ཁོ་རང་བསམ་གཏན་ཆོས་བརྒྱུད་པ། དེང་སང་རྒྱ་མིས་བཤད་ན་ཁྲན་ཙུང་ཟེར་བ་དང་། འཇར་པན་པ་རྣམས་ཀྱིས་ཟེན་ཟེར་བ་དེ་ཡིན་གྱི། ཁྲན་ཅེས་པའི་ཡི་གེ་གཅིག་དེ་སྒྲ་གདངས་མ་འདྲ་བ་ཆགས་སོང་བ་ཙམ་རེད། དེ་བཞིན་དུ་ནུབ་ཕྱོགས་ལ་དུས་རབས་20་པའི་ནང་ལ་ད་ཅིག་བསམ་གཏན་ཆོས་ལུགས་ཐོག་མར་སྤེལ་མཁན་དེ་རྒྱ་མ་རེད། འཇར་པན་པ་རེད། དཔེར་ན་ད་རང་རེ་བོད་བརྒྱུད་ནང་བསྟན་གྱི་བསྟན་པ་ནུབ་ཕྱོགས་སུ་སྤེལ་མཁན་གྱི་ཉི་མ་ལྟ་བུར་གྲགས་པ་དེ་ནི་ད་ཟུར་མང་དྲུང་པ་རིན་པོ་ཆེ་ལྟ་བུ་ཡིན་ན། ཁོང་གིས་དཔེ་མི་སྲིད་པའི་ཐུགས་བློ་གཏད་ས། ཁོང་གིས་ག་རེ་གསུངས་རེད་ཟེར་ན། ང་བོད་དང་ཁ་བྲལ་ནས། ཁོང་གི་རྩ་བའི་བླ་མ་ཞེ་ཆེན་ཀོང་སྤྲུལ་རིན་པོ་ཆེ་མེད་པའི་གཞུག་ལ་ཁོང་དང་ཚུལ་མཚུངས་པའི་ངང་ཚུལ་ཅན་ཞིག་ནུབ་ཕྱོགས་ལུང་པ་ནས་མཇལ་བ་དེ། ད་ཁོང་གི་གྲོགས་པོ་ད་ལྟ་དེ་འཇར་པན་གྱི་ད་ལྟ་ཟེན་གྱི་སློབ་དཔོན་ཅིག་རེད་འདུག་བ། ད་དེ་སློབ་དཔོན་དེ་མཚན་དེ་ད་ལྟ་ཁ་ཐུག་དྲན་མ་སོང་། ཁོང་གི་ཡུལ་གསང་ཡུམ་དཱ་ཡ་ན་སྨུག་པོ་གི་དེ་གི་བྲིས་པའི་དེ་གི་ད་དྲུང་པ་རིན་པོ་ཆེ་གི་རྣམ་ཐར་ཟེར་ན་འདྲ། དེའི་གི་ནང་ལ་དེའི་སྐོར་དེ་རྒྱས་པ་བྲིས་ཡོད་རེད། དེ་བཞིན་དུ་ཁོང་གིས་ནུབ་ཕྱོགས་ལ་ཆོས་གསུང་སྟངས་དང་ནི་ད་ཅིག་མང་པོ་ཅིག་ལ། ཚད་ངེས་ཅན་གྱི་ཐོག་ནས་ན་བཟའ་མནབ་སྟངས་ཚང་མ་ལ་འཇར་པན་གྱི་རིག་གཞུང་དང་ཟེན་གྱི་དགོངས་པ་གི་ཤུགས་རྐྱེན་ཡང་ངེས་ཅན་ཅིག་ཐེབས་ཡོད་པ་རེད། དྲུང་པ་རིན་པོ་ཆེ་ལ། དེ་ཐེབས་པ་དེ་ཡང་དྲུང་པ་རིན་པོ་ཆེ་གི་གྲོགས་པོ་བརྒྱུད་ནས་ཐེབས་པ་རེད། གྲོགས་པོ་ཟེར་ན་ཆོས་གྲོགས་ལ་བརྩི་གི་ཡོད་རེད། ད་ཡིན་གྱི་དེ་ཟེན་ནུབ་ཕྱོགས་སུ་སྤེལ་མཁན་གྱི་སློབ་དཔོན་སྐད་གྲགས་ཆེ་ཤོས་ཅིག་རེད། དེ་ཡིན་དུས་དེང་སང་འཛམ་བུ་གླིང་གི་སྒང་ལ་དྲང་མོ་བཤད་ན། ནང་པ་སངས་རྒྱས་པའི་སྒོམ་སྒྲུབ་ཉམས་ལེན་གྱི་ཕྱོགས་ནས་ལྷོ་རྒྱུད་ནང་བསྟན་གྱི་དེ་གི་དྲན་པ་ཉེར་བཞག་དང་ནི་དེ་ནས་ཟེན་གྱི་དེ་གི་སྒོམ་དེའང་དེ་བོད་བརྒྱུད་ནང་བསྟན་གྱི་གཏོང་ལེན་དེའང་ད་སྤྱིར་བཏང་གི་ནུབ་ཕྱོགས་ལ་སྐད་གྲགས་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཀྱི་བརྒྱུད་པ་སོ་སོ་གི་ཐུན་མོང་མ་ཡིན་པའི་བསམ་གཏན་གྱི་ཟེར་ན་འདྲ་སྒོམ་གྱི་ཉམས་ལེན་དེ་ནུབ་ཕྱོགས་ལ་དར་བའི་ནང་ནས་ཟེན་ཟེར་བ་དེ་ཁྲན་ཙུང་དེ་ བོད་སྐད་ལ་ཡོངས་གྲགས་སུ་བསྒྱུར་བསམ་གཏན་ཟེར་བ་དེ་རེད། ད་དེ་ཟེན་དང་ཁྲན་དེ་རྩ་བའི་སྒྲ་གདངས་ཀྱི་ཡོང་སྟངས་ཡང་ཕལ་ཆེར་ཟབ་མོ་དེ་ཟེར་བ་དེ་ལས་ཡོང་གི་ཡོད་ས་རེད། དེ་ལེགས་སྦྱར་གྱི་སྐད་ལས་ཡོང་གི་ཡོད་ས་རེད། དེ་ལྟ་བུ་ཡིན་དུས་ད་ད་ལྟའི་དུས་སུ་དེ་ལྟ་བུའི་ཅིག་རྒྱ་མི་རིགས་ཡིན་ན་འདྲ། རྒྱ་བརྒྱུད་ནང་པའམ་བྱང་བརྒྱུད་ཀྱི་ནང་པ་དེ་རྒྱ་རིགས་ཙམ་མ་ཡིན་པར་ཉི་ཧོང་དང་ཁོ་རེ་ཡ་དང་ཝེད་ནམ་ཚུད་པའི་དེ་ནི་ནང་པའི་ཁྱབ་ཁོངས་ཆེ་ཤོས་ཅིག་གི་གཙོ་རྒྱུག་གི་གཞུང་ཆགས་ཡོད། ད་གཙོ་རྒྱུག་གི་གཞུང་ལུགས་ཟེར་ན་ཧ་གོ་གི་འདུག་སྤྱིར་བཏང་གི་འདི་མདོ་མ་རེད། གཏམ་རྒྱུད་རེད་དེ། ད་ཡིན་ན་ཡང་ཚད་ངེས་ཅན་གྱི་ཐོག་ནས་མདོ་ལས་ཀྱང་འགྲོ་དོན་ཆེ་བ་ཞིག་བྱུང་ནས། དེ་ནས་འདི་གཙོ་རྒྱུག་གི་དེ་གི་གཏམ་རྒྱུད་ཅིག་ཆགས། གཞུང་ལུགས་ཅིག་ད་ག་རེ་ཟེར་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེང་སང་དཔེ་ཆ་བའི་བཤད་སྟངས་ཡིན་ན། བསམ་གཏན་ཆོས་བརྒྱུད་པ་ཡོངས་རྫོགས་ཀྱིས་ཁས་ལེན་པའི་བཤད་བྱ་རྩ་བའི་མདོ་འདྲ་བོ་དེ་ཡང་བརྟག་མདོ་དེ་ཆགས་བསྡད་ཡོད་རེད། འོ་དེ་རེད་ད། དཔེར་ན་ཐའེ་ཝན་ལྟ་བུ་གཅིག་ལ་མཚོན་ན། ནང་པ་རྒྱ་བརྒྱུད་ཀྱི་ནང་པ་ཤུགས་ཆེན་པོ་རེད། དེའི་ནང་ནས་གལ་ཆེ་ཤོས་དེ་དཔེར་ན་ཧྥོ་ཀོང་ཧྲན་དང་ཧྥ་ཀུ་ཧྲན་ཟེར་བ། ད་ལྟ་ཧྥོ་ཀོང་ཧྲན་ཟེར་བ་དེ་ད་བོད་སྐད་ལ་བསྒྱུར་ན་སངས་རྒྱས་འོད་ཟེར་ཟེར་བ་ཞིག་ཡོད་རེད། དེའི་དགོན་པ་དང་། དེ་ནས་ཧྥ་ཀུ་ཟེར་ན་ད་ལྟ་ཆོས་རྔ་ཟེར་བའི་དགོན་པ་ཞིག་ཡོད་རེད། དེ་གཉིས་ཀ་དེ་ཡང་དོན་གྱིས་དེ་ནི་འདི་གི་གཞུང་ལུགས་དེ་སྙིང་པོ་དང་རྩ་བར་བྱེད་མཁན་དེ་རིགས་ཆགས་བསྡད་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་དེའི་གི་ཐོག་ལ་ད་ངས་སྤྱིར་བཏང་གི་འདི་གི་བརྟག་མདོ་འདི་ལ་སྟོང་ཐུན་ཅིག་སྔ་མོ་བྲིས་མྱོང་རེད། དེ་སྟོང་ཐུན་གང་རེད་ཟེར་ན། བརྟག་མདོ་འདི་གཞུང་གསར་པ་ཞིག་བོད་པ་ལ་མཚམས་སྦྱོར་ཞུས་པ་ཡིན་དུས། འདིའི་གི་རྒྱབ་ལྗོངས་རྒྱུ་མཚན་ལོ་རྒྱུས་ཡོང་སྟངས་གནས་སྟངས་ག་རེ་ཡིན་པ་དེ་གང་ལ་གང་འཚམ་ཅིག་མ་ཞུས་པ་ཡིན་ན་ཡང་ཅིག་རྒྱུད་ཉི་ཟླ་ཁ་སྦྱོར་གྱི་ནང་ན་ད་ལྟ་ག་རེ་གསུངས་ཡོད་རེད། ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཆེན་ངེས་པའི་བཀའ་འདི་ཡང་། ཡིད་མི་ཆེས་པའི་སྐྱོན་དུ་འགྱུར། བརྒྱུད་པའི་ལོ་རྒྱུས་བཤད་པར་བྱ་ཟེར་གྱི་ཡོད། འོ་དེ་འདྲ་བོ་ཆགས་བསྡད་ཡོད་དེ། དེ་འདི་དེའི་རྒྱུ་མཚན་གྱིས་ངས་དེའི་སྐོར་གང་ལ་གང་འཚམ་ཅིག་སྤྱིར་བཏང་གི་བཤད་ཚར་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུ་དེ་ཉིད་དེ་ཡང་གཙོ་བོ་དེ་ག་འདྲ་བྱས་ནས་དེ་འདྲ་རེད་ཟེར་ན། ངས་འདི་གི་རེད། རེད། རྒྱ་ནག་ད་དེ་གནའ་དེང་གི་མཁས་པ་རྣམས་ཀྱིས་བརྟག་མདོ་འདི་ལ་ག་འདྲ་ཅིག་བྱས་ནས། ད་རྒྱ་ནག་གཅིག་པུ་མ་རེད། དེ་འདྲ་ཡིན་དུས་དེ་གི་གཞུང་ལུགས་དེ་ལ་ཇི་ལྟར་དེ་གི་མཐོང་ཆེན་བྱེད་ཀྱི་ཡོད་པའི་སྐོར་དེ་ནི་ངས་གང་ལ་གང་འཚམ་ཞིག་འདི་ནས་གང་ལ་གང་འཚམ་ཟེར་ན་ནི་ལུང་ཁ་ཤས་དྲང་གི་ཡིན། ད་དེ་ལུང་དྲང་ཡ་དེ་ག་འདྲ་རེད་ཟེར་ན། རེད། འདི་འདྲ་རེད་རོ། འདི་འདྲ་ཞིག་རེད་ཤག་ཐོག་མར་ད་བརྟག་མདོ་དེ། ཐང་རྒྱལ་རབས་ཀྱི་སྐབས་ཀྱི་སྙན་ངག་པ་ཆེན་པོ་ཝང་ཝུའེ་ཟེར་བ་ཞིག་ཡོད་རེད། ད་དེ་སྐད་གྲགས་ཆེན་པོ་ཞིག་རེད། ད་ཐང་རྒྱལ་རབས་དེ་རྒྱ་ནག་གི་སྤྱིར་བཏང་གི་མཁས་བརྒྱ་འགྲན་གླེང་མེ་ཏོག་མཉམ་བཞད་ཟེར་ནས་ཁོང་ཚོ་གིས་ཟེར་ན། ད་སྐབས་དེ་ལ་ཅིག་སྒྱུ་རྩལ་དང་རིག་གནས་དང་བསམ་བློ་ཚང་མ་རྩེར་སོན་གྱི་རྫོགས་ལྡན་ཅིག་ལ་བརྩི་གི་ཡོད་རེད། རྒྱའི་ལོ་རྒྱུས་ཁྲོད་ནས། ད་དེ་ཡང་ཡིན་ཡང་ཡིན་ས་རེད། དེ་ཡིན་དུས་དེའི་སྐབས་སུ་ཐང་རྒྱལ་རབས་ཀྱི་དེ་གི་སྙན་ངག་པ་ཆེན་པོ། ད་ཐང་རྒྱལ་རབས་ཀྱི་སྙན་ངག་300་ཟེར་བ་དེ་འདྲ་བོད་ཡིག་གི་ཐོག་ནས་ང་ཚོ་བཀླགས་ཚར་བ། ཝང་ཝུའེ་གིས་ད་ཆེད་དུ་རྡོ་རིང་གི་ངོས་ལ་བྲིས་པའི་ཡི་གེ། རྡོ་རིང་གི་ངོས་ལ་བྲིས་ཡ་དེ་ཡང་ཧུའེ་ནིང་གི་ཆེད་དུ་བྲིས་པ། ད་ཧུའེ་ནིང་ལ་ཡང་བསྟོད་པ་བརྒྱབ་པ། དེ་ག་རེ་བྲིས་ཡོད་ཟེར་ན། 世之至人། ད་བོད་སྐད་ལ་བསྒྱུར་ན་འཇིག་རྟེན་ན་མཆོག་ཏུ་གྱུར་པའི་མི། ཧུའེ་ནིང་ལ་ད་ཝང་ཝུའེ་གིས་དེ་ལ་གོ། སྤྱིར་བཏང་གི་ཝང་ཝུའེ་ཟེར་བ་དེ་ཡང་རྒྱ་ནག་གི་སྙན་ངག་མཁན་ཆེན་པོ་དང་། ཁྱད་པར་དུ་ཁོ་རང་རང་ཡང་ནང་པ་ཡང་རེད། ཁོ་རང་གི་སྨྱུག་མིང་ཡང་བྱང་ཆུབ་སེམས་དཔའ་དྲི་མ་མེད་པར་གྲགས་པ། ཡོངས་གྲགས་ཀྱི་དྲི་མེད་གྲགས་པ་དེ་ཁོང་གི་སྨྱུག་མིང་ལྟ་བུའི་བེད་སྤྱོད་བཏང་གི་ཡོད་ས་རེད། ཝང་ཝུའེ། ཝུའེ་མོ་ཅེ་ཅན་ད་དེ་རེད། ཝུའེ་མོ་ཅེ། བི་མ་ལ་ཀིརྟི། འོ་ཡ། དེའི་གི་བསམ་གཏན་གྱི་བསམ་བློ་དེ་སྒྱུ་རྩལ་དང་སྙན་ངག་གི་ཁོངས་སུ་འདྲེན་པའི་རུ་འདྲེན་ལྟ་བུ་ཞིག་ལ་བརྩི་གི་ཡོད་རེད། ད་ཁོང་བསམ་གཏན་གྱི་ཆོས་ལུགས་ཀྱི་དེ་ལྟ་བུའི་གི་བསམ་གཏན་གྱི་སྒོམ་གྱི་ཉམས་ལེན་དང་འབྲེལ་བའི་སྙན་ངག་འབྲི་མཁན་གྱི་རུ་འདྲེན་ལྟ་བུར་བརྩི་བ་ དེ་གི་ཝང་ཝེ་གི་རྡོ་རིང་གི་ཐོག་ལ་ད་དེ་ལོ་ངོ་1000་ལྷག་ཐང་རྒྱལ་རབས་ཀྱི་སྐབས་རེད་བ། འཇིག་རྟེན་ན་མཆོག་གྱུར་མེད་ཟེར་བ་དང་དེ་འདྲ་གསུངས་འདུག་བ། དེའི་རྗེས་སུ་དེ་གི་ལི་ཙུང་ཡན་ཟེར་བ་ཞིག་འདུག་ད་དེ་ཡང་སྙན་ངག་པ་ཆེན་པོ། དེའི་གི་ད་ག་རེ་ཟེར། གནམ་འོག་གི་བསམ་གཏན་དུ་གནས་སོ་ཅོག་གི་གཞི་རྩ་ནི་ཚའོ་ཤི་ཡིན་ནོ། དེ་འདྲ་ཡོད་རེད། ཚའོ་ཤི་ཟེར་བ་དེ། ད་ཡིན་གྱི་ང་ཚོ་དཔེར་ན་ཙོང་ཁ་པ་ཟེར་བ་ཞིག་ཡོང་གི་འདུག་བ། རྗེ་རིན་པོ་ཆེ་མཚན་དངོས་སུ་མ་སྨོས་པར་ཁོ་རང་འཁྲུངས་ཡུལ་ནས་ཙོང་ཁ་པ་ཟེར་བ་དང་། ཡང་ན་ཅིག་ཀློང་ཆེན་རབ་འབྱམས་ཀྱི་མཚན་དངོས་སུ་མ་སྨོས་པར་གསང་བའི་པ་ཟེར་བ་ནང་བཞིན་ཅིག་འདི་ཚའོ་ཤི་ཟེར་བ་འདི་ཁོང་གི་གདན་ས་དང་འབྲེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་ཚའོ་ཤི་ཟེར་བའི་རྒྱུ་མཚན་དེ་དེ་རེད་མ་གཏོགས་ཁོང་གི་མཚན་དངོས་གནས་དེ་ཚའོ་ཤི་མ་རེད། དེ་འདྲ་ཡིན་དུས་ཁོང་གིས་ག་རེ་ཟེར། གནམ་འོག་གི་བསམ་གཏན་དུ་གནས་སོ་ཅོག་གི་གཞི་རྩ་ནི་ཚའོ་ཤི་ཡིན་ནོ། དེ་གསུངས་ནས་དེ་ཁོ་རང་གི་དེ་འདྲའི་གི་གདེང་འཇོག་བྱས་ཡིན། དེ་མ་ཡིན་པའི་ད་དུང་ཐང་གི་སྙན་ངག་པ་ཆེན་པོ་རེད་བ། རྣམ་པ་ཚང་མས་མཁྱེན་གསལ་གྱི་དེ་ལི་པེ་ཟེར་བ་འདྲ། ཏུའུ་ཧྥུ་ཟེར་བ་འདྲ། པའི་ཅུ་ཡི་ཟེར་བ་འདྲ། ཨོ་དེ་གི་ད་དུང་དེ་འདྲ་དེ་ཏུའུ་མུའུ་ཟེར་བ་འདྲ་བོ། ལི་ཧྲང་ཡིང་ཟེར་བ་འདྲ་བོ། ད་དེ་ལྟ་བུའི་གི་དེ་གི་དེ་སྙན་ངག་པ་དུ་མ་ཞིག་སྐབས་དེར་ངས་དེའི་བརྗོད་བྱ་དེ་ཚོ་ཚང་མ་ལྟ་ཡིན་པ། ཁོང་ཚོ་གི་བསམ་གཏན་ཆོས་བརྒྱད་དང་འབྲེལ་བའི་ཁྱད་པར་དུ་ཧུའེ་ནན་གི་དེ་གི་ཆེ་བའི་ཡོན་ཏན་དང་གཏེར་མདོ་དང་འབྲེལ་བའི་ཐོག་ནས་ད་སྙན་ངག་མང་པོ་བྲིས་ཡོད་རེད། དེ་འདྲ་རེད། དེ་ཡིན་དུས་ད་ལྟའི་རྒྱ་ནག་གཅིག་པུ་མ་རེད། དཔེར་ན་འཇར་པན་ལྟ་བུ་ཡིན་ན། འཇར་པན་ལ་ད་ལྟ་ཡོད་པའི་དེ་འདྲ་ལིན་ཅི་ཙུང་ཟེར་བ་དེ་ད་རྒྱ་ནག་གི་བསམ་གཏན་ཆོས་བརྒྱད་ཀྱི་ཡན་ལག་ཅིག་རེད། དཔེར་ན་བཀའ་བརྒྱུད་ཆེ་བཞི་ཆུང་བཞི་ཟུང་བཞི་ཡ་བརྒྱད་ཟེར་བ་ནང་བཞིན་ཅིག་སྐབས་དེ་ལ་བསམ་གཏན་དེ་ལ་བརྒྱུད་པ་ཆུང་ཆུང་མང་པོ་ཞིག་དྭགས་པོ་བཀའ་བརྒྱུད་གཅིག་ལ་བརྒྱུད་པ་མང་པོ་ཡོད་པ་ནང་བཞིན་གྱེས་ཡོད་རེད། རྩ་བ་བསམ་གཏན་པ་གཅིག་རེད། དེའི་ནང་གི་ལིན་ཅི་ཙུང་ཟེར་བ་དེ་ད་ལྟ་ཡང་འཇར་པན་ལ་ཡོད་བཞིན་པའི་བསམ་གཏན་གྱི་ཆོས་བརྒྱུད་ཅིག་རེད། དེའི་བཙུན་པ་ཞིག་འདུག་ད་བཙུན་པ་དེའི་ནང་ལ་འཇར་པན་གྱི་སྐད་ཐོག་ལ་ཐ་ན་ཝི་ཙའོ་ཅི་ཟེར་འདུག་ད་དེ་རྒྱ་ཡིག་ལ་དེ་འདྲའི་རང་བྲིས་མི་འདུག་སྟེ་འཇར་པན་གྱི་སྐད་ཀྱི་སྒྲ་གདངས་དེ་འདྲ་རེད་ལབ་གི་འདུག་ཨོ་ཐ་ན་ཝི་ཙའོ་ཅི་ཟེར་དེ་ད་ཡག་པོ་ཅིག་ཤེས་མ་རེད། ཁོས་ག་རེ་ལབ་ཡོད་རེད་ཟེར་དང་ད་བསམ་གཏན་མཁན་པོ་རོང་ཤི་ཟེར་བ་ཞིག་ཡོད་རེད། ཁྲན་ཧྲི་ཟེར་བ་རོང་ཤི་གི་ཨ་ནི་ཀྲུང་གོ་ནས་འཇར་པན་ལ་བསམ་གཏན་གྱི་ཆོས་ལུགས་ཐོག་མར་སྤེལ་མཁན་དེ་བསམ་གཏན་མཁན་པོ་རོང་ཤི་རེད། དེ་ནས་བཟུང་སྟེ་སུང་རྒྱལ་རབས་ཀྱི་དུས་ནས་བཟུང་སྟེ་ད། རྒྱ་ནག་གི་ཇ་གི་རིག་གནས་དང་བསམ་གཏན་གྱི་རིག་གནས་ཀྱི་མཉམ་དུ་དེ་ནི་དེ་གི་དེ་སྤེལ་རེད། སྤྱིར་བཏང་གི་རྒྱ་ནག་གི་ཇ་གི་རིག་གནས་དེ་ད་ཇ་ཡི་དམ་ཆོས་དེ་བརྩམས་མཁན་དེ་ཡང་བསམ་གཏན་གྱི་ཆོས་བརྒྱུད་ཀྱི་དགེ་སློང་དེ་འདྲ་ཆགས་བསྡད་ཡོད་རེད། དེ་གྲྭ་པ་དེ་འདྲ་ཆགས་བསྡད་ཡོད། ཁོང་དེ་ནི་འཇར་པན་ལ་ཕེབས་ནས་དེ་ནི་ཇ་འཐུང་བ་དང་ལུས་ཟུངས་གསོ་བར་ཟིན་བྲིས་ཟེར་བ་དེ་འདྲ་ཞིག་བྲིས་པ་ད། དེ་ནས་ཁོང་གིས་མུ་མཐུད་ནས་དེ་གི་བསམ་གཏན་གྱི་ཆོས་བརྒྱུད་དེའང་དེ་དང་མཉམ་དུ་སྤེལ། དེ་འདྲ་བྱས་ནས་འཚོ་བ་དངོས་དང་འབྲེལ་བའི་དེ་འདྲའི་གི་བསམ་གཏན་གྱི་ཆོས་བརྒྱུད་དེ་སྤེལ་རེད། དེ་འདྲའི་བྲིས་འདུག་དེ་འདྲ་ཡིན་དུས་དེ་འདྲ་བོ་མང་པོ་ཡོད་རེད་ད། ད་ཡིན་ན་ཡང་འདིའི་སྐབས་སུ་དེ་ནི་ངས་ལུང་ཚང་མ་དྲན་གི་མེད་ར། ད་དུས་རབས་19པའི་སྨད་དང་དུས་རབས་20པའི་སྟོད་དུ་བྱུང་བའི་རྒྱ་བརྒྱུད་ནང་བསྟན་གྱི་རྩེར་སོན་གྱི་སྐྱེས་མཆོག་ད་རྩེར་སོན་གྱི་སྐྱེས་མཆོག་ཟེར་གི་ཡོད་རེད། མཁན་པོ་ཤུས་ཡུན་大师ཟེར། ཤུས་ཡུན། རྒྱ་ནག་མི་སེར་རྒྱལ་རབས་ཀྱི་དུས་ཀྱི་རྒྱ་ནག་གི་བླ་ཆེན་བཞིའི་ནང་གི་གཅིག་རེད། བསམ་གྱིས་མི་ཁྱབ་པའི་སྐྱེས་ཆེན་ལ་བརྩི་གི་ཡོད་རེད། ད་ཁོང་གི་རྣམ་ཐར་དེ་ཚོ་གློག་བརྙན་འཁྲབ་རྒྱག་རྒྱུ་དེང་སང་མུ་འབྲེལ་བརྙན་འཕྲིན་དེ་འདྲའི་ལྟ་ཡ་ཡོད་རེད། དངོས་གནས་ཀྱི་དོན་གྱི་སྐྱེས་ཆེན་དམ་པ་ཡིན་ས་རེད། ཁོང་དེ་དགུང་ལོ་ད་100་དང་ཕལ་ཆེར་དེ་གི་དེ་20་བཞུགས་ཡ་འདྲ་བོ་ད་མང་པོ་བཤད་སྲོལ་ཡོད་རེད། དེ་འདྲ་རེད། སྐུ་པར་ཡང་ཡོད་རེད། རྒྱལ་རབས་གསུམ་དེ་འཁྲུངས་དགོས་དེ་འདྲའི་རྒྱུ་ཡག་རྒྱུ་རེད་འདུག་བ། རྒྱལ་རབས་མང་པོ་ཞིག་རྒྱལ་རབས་ཟེར་དགོས་རེད་བ། རེད། རྒྱལ་རབས། རྒྱལ་རབས་རེད་བ། ད་དེ་རྒྱལ་རབས་ཟེར་ན་རྒྱལ་པོ་སྒེར་གྱི་རྒྱལ་རབས་མ་རེད་ད། རྒྱལ་རབས་ཁོ་རང་བརྗེ་བོ་རྒྱག་ཡ་དེ། དཔེར་ན་ད་ལྟ་དེ་གི་གནའ་བོའི་གི་རྒྱ་ནག་གི་རྒྱལ་རབས་ལམ་ལུགས་ཀྱི་རྒྱལ་རབས་དང་། དེ་ནས་མི་སེར་རྒྱལ་རབས་དང་། དེ་ནས་རྗེས་སུ་ད་ལྟ་དེ་གི་ད་གུང་ཁྲན་ཏང་གི་རྒྱ་ནག་གི་དེ་གི་ཁོ་རང་གི་སྲིད་གཞུང་བཟང་གི་བར་དུ་ཡོད་བསྡད་རྒྱུའི་མི་ཞིག་རེད་འདུག་བ། ཁོང་གི་སློབ་མ་ཅིག་ཡོད་རེད། ཁོང་གི་སློབ་མ་དེ་ད་ཅིན་ཧུའེ་ཟེར་བ་དེ་གི་བླ་མ་ཞིག་འདུག་ ཁོ་གི་ག་རེ་ལབ་འདྲི་ཟེར་དོན་དུ། ཧུའེ་ནན་ནི་ཀྲུང་གོའི་སངས་རྒྱས་ཤཱཀྱ་ཐུབ་པ་ཞེས་བརྗོད་ནའང་རུང་བ་ཞིག་ཡིན་ནོ། ད་ཀྲུང་གོ་གི་སངས་རྒྱས་ཤཱཀྱ་ཐུབ་པ་རེད། ད་རྡོག་རྡོག་སངས་རྒྱས་གཉིས་པ་རེད་ལབ། འོ་དེ་རེད། འོ་ད་དེ་རེད། ང་ཚོ་དཔེར་ན་བོད་དུ་ཡང་ཅིག་མཚམས་མཚམས་སོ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 ་གི་ཆོས་ཀྱི་བླ་མ་དེ་སངས་རྒྱས་གཉིས་པ། རྒྱལ་བ་གཉིས་པ་ཟེར་བ་ཞིག་ཡོད། འོ་དེ་ལབ་གི་ཡོད་ད་ཁོང་ཚོ། མདོར་ན་རྒྱ་བརྒྱུད་ནང་བསྟན་གྱི་ཁྲོད་ཀྱི་རྒྱལ་བ་གཉིས་པ་དེ་ཧུའེ་ནན་ཡིན། འོ་དེ་ལབ་གི་འདུག་དེ་ནང་བཞིན་ཅིག་པེ་ཅིན་སློབ་གྲྭ་ཆེན་མོ་མཚན་ཉིད་རིག་པའི་སྡེ་ཁག་གི་སློབ་དཔོན་ཆེན་པོ་དང་ཞིབ་འཇུག་གི་དབུ་འཛིན་ཡིན་མཁན་གྱི་དེ་ནི་ལོའུ་ནིང་ལི་ཟེར་བ་ཞིག་ཡོད། ལོའུ་ནིང་ལི་ཟེར། ལིའུ་ནིང་ལི་ཟེར། དེའི་གི་ག་རེ་ལབ་ཟེར་ན། ཧུའེ་ནན་ནི་ཀྲུང་གོའི་ཁོང་ཙི་དང་མཉམ་དུ་ལངས་ཀྱི་རླབས་ཆེན་གྱི་མི་སྣ་ཞིག་ཡིན་ཟེར། ད་རྣམ་པ་ཚང་ཤེས། ཁོང་ཙི་ཟེར་ས་དེ་ཁོ་རང་རྒྱ་ནག་དེ་ཚོ་ཞེ་པོ་ཅིག་བཙལ་ཡོད་རེད། ཡིན་ན་ཡང་དེ་གཉིས་ཀ་གདན་ཐོག་གཅིག་ལ་བཞག་ནས་གི་གླེང་ཆོག་ཡ་དང་གླེང་རིན་ཡོད་པའི་མི་སྣ་ཅིག་རེད། ད་དེ་རེད། དེ་ནང་བཞིན་ཅིག་ད་ལྟ་ཀྲུང་གོའི་མི་དམངས་སློབ་ཆེན་གྱི་ནང་བསྟན་ཆོས་ལུགས་རིག་པའི་ཞིབ་འཇུག་པ། ད་ལྟ་དེ་གི་ཝུན་ཅིན་ཡུས་ཟེར་བ་ཞིག་འདུག་ད་ཝུན་ཅིན་ཡུས་ཟེར་བ་ཞིག་ཝུན་ཅིན་ཡུས་ཟེར་བ་དེ་གི་ཧུའེ་ནན་ནི་འཛམ་གླིང་རིམ་པའི་བསམ་བློ་བ་དང་མཚན་ཉིད་རིག་པ་པ་དང་སློབ་དཔོན་ཅིག་ཡིན་ཞེས། སློབ་གསོ་བ་ཞིག་ཡིན་ཞེས་བརྗོད་ཐབས། འོ་དེ་ཟེར་གི་འདུག་ད་དེ་དཔེ་མི་སྲིད་པའི་དེ་གི་གལ་འགངས་ཆེན་པོ་རེད་འདུག་བ། དེ་གི་ངས་ག་རེ་མཚོན་གོ་རེད་ཟེར་ཐོང་ད་ཁོང་ཚོ་གི་ལོ་རྒྱུས་དང་རིག་གནས་དང་ཁོང་ཚོ་གི་མིག་ནང་ལ་མི་རིགས་གཞན་ཞིག་གི་གཏམ་རྒྱུད་ཞིག་བོད་པ་ལ་མཚམས་སྦྱོར་བྱས་ན། དེའི་རྒྱབ་ལྗོངས་ཁོང་ཚོ་གི་སེམས་ཁམས་ཀྱི་ནང་ལ་ག་འདྲས་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་མཐོང་ག་འདྲ་ཞིག་བཞག་གི་འདུག་འོ་ད་དེ་ངས་རྒྱབ་ལྗོངས་དྲང་གི་ཡོད་རེད། དེ་ཁྱེད་རྣམ་པས་ཀྱིས་ཡང་གསན་དགོས། ཡག་པོ་ཅིག་གསན་ཤེས་དགོས་རེད་པ། དེ་བཞིན་དུ་ནི་འཇར་པན་གྱི་དེ་གི་དེ་ཧ་ཡིན་སློབ་ཆེན་གྱི་དེ་གི་མཚན་འཛིན་གྱི་སློབ་དཔོན་ཆེན་པོ་དང་བསམ་གཏན་རིག་པའི་ཞིབ་འཇུག་གི་རིག་གནས་ཀྱི་ཞིབ་འཇུག་ཁང་གི་འགོ་གཙོ་ཞིག་འདུག་ཁོང་གི་མཚན་ལ་དེ་ནི་ཤི་མུ་ར་ཟེར་འདུག་ད་དེ་ངའི་སྒྲ་གདངས་དེ་ཡག་པོ་ཅིག་ཡོང་འདུག་ནི་ཤི་མུ་ར་ཟེར་བ་དེ་གི་མ་མཐའ་ངའི་སྒྲ་གདངས་དེ་མར་ཉིད་བཀླགས་ཡོང་ན་འཇར་པན་སྐད་ཅིག་འཇར་པན་གྱི་མི་ཞིག་གི་མིང་ཡིན་ས་རེད་བསམ་པའི་འདྲ་བོ་ཅིག་བཀླགས་སོང་བ་དེ་རྩེད་མོ་ཡིན། ནི་ཤི་མུ་ར་གིས་ག་འདྲ་ལབ་གི་ཡོད་རེད་ཟེར་ན། ཧུའེ་ནན་གྱི་དུས་ནས་ཀྲུང་གོའི་བསམ་གཏན་ལ་དུས་རིམ་བརྒྱུད་པའི་འགྱུར་ལྡོག་བྱུང་བ་ཡིན། འོ་དེ་ཟེར་ནས་ཁོ་དབྱེ་ཞིབ་བྱེད་ཀྱི་འདུག་ད་དེ་ཡང་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། དེ་རྒྱུ་མཚན་གྱི་རྒྱབ་ལྗོངས་དེ་ཡང་སྤྱིར་བཏང་གི་བཤད་དགོས་ཡ་འདྲ་བོ་ཆགས་ཡོད་རེད་ད། ཡང་ན་སྐབས་འདི་ལ་བཤད་དགོས་མིན་ཤེས་མ་སོང་། གང་རེད་ཟེར་ན་སྤྱིར་བཏང་གི་ཧུའེ་ནན་བསམ་གཏན་གྱི་ཆོས་ལུགས་དེ་བྱུང་བ་དེ་ཧུའེ་ནན་ནས་བྱུང་རྒྱུ་མ་རེད་པ། ག་དུས་བྱུང་རེད། བོ་དྷི་དྷརྨ་ཏཱ་ར་ནས་བྱུང་རེད། རྒྱ་གར་ཡུལ་དུ་རྒྱལ་པོའི་རིགས་སུ་འཁྲུངས། རྒྱ་ནག་ཡུལ་དུ་སྙིང་པོའི་བསྟན་པ་སྤེལ། ངས་ད་ལྟ་ངའི་མཆོད་བརྗོད་ཀྱི་སྐབས་སུ་འདིའི་མཆོད་བརྗོད་དེ་ངའི་སྟེང་ཐོག་གི་སྟོང་ཐུན་ཉི་ཟླའི་འོད་ཟེར་གྱི་ནང་ལ་ང་རང་གིས་བྲིས་ཆོག་གི་མཆོད་བརྗོད་རེད། ངས་དེའི་མཆོད་བརྗོད་དེ་ད་ལྟ་སྒང་ལ་དྲངས་ཡོད། དང་པོ་སྟོན་པ། འོད་སྲུང་ཆེན་པོ། དྷརྨ་ཏཱ་ར། དེ་ནས་ཧུའེ་ནན་ཏེ། ཁོ་རང་བསམ་གཏན་ཆོས་བརྒྱུད་ཀྱི་བརྒྱུད་པ་གི་ད་མཚམས་མཚམས་ཀྱི་མི་བཞི། མེད་ཐབས་མེད་པའི་མི་སྣ་བཞི་དེ་སྨོས་པ་རེད། དེའི་ནང་གི་ད་གི་ཡིན་རྒྱུ་དེ་ད་ལྟ་ཡོངས་གྲགས་ཀྱི་ཧྲའོ་ལིན་དགོན་པ་གི་ནང་ལ་སྤེལ་རྒྱུ་གི་ད་ལྟ་འདི་གི་དྷརྨ་ཏཱ་ར་གི་ད་བསམ་གཏན་གྱི་གཞུང་། ཁོང་གིས་དྷརྨ་ད་ལྟ་འདི་གི་སྤྱོད་ལམ་བཞིའི་གཏམ་རྒྱུད་ཟེར་བ་འདྲ་བོ་དང་ནི་ད་དེ་ཤེས་མ་ལོན་ཟེར་བ་འདྲ་བོ་དང་དེང་སང་ཡང་གཞུང་མང་པོ་ཡོད་རེད། རྒྱ་སྐད་ཀྱི་ཐོག་ན་ཡོད་དྷརྨ་གི་གཞུང་མཁན་ཆེན་ཚུལ་ཁྲིམས་བློ་གྲོས་འཆད་ཁྲིད་གནང་ཡག་རྒྱུ་ད་དེ་འདྲ་ཡོད་རེད། ཕལ་ཆེར་ཡུ་ཊུབ་ནང་ན་ཡོད་རྒྱུ་རེད། དཀར་ཆག་ཟླ་འགུལ་མ་ཡིན་ས་ཡོད་གཅིག་གི་ནང་ལ་ཡང་ད་ལྟ་བོ་དྷི་དྷརྨ་ཏཱ་ར་གི་གསུང་སྐབས་དེ་བསྒྱུར་བཞག་རྒྱུ་གི་དེ་གི་བཞུགས་བྱང་གི་ནང་ལ་མཚན་དེ་ཡང་འཁོད་ཡོད་རེད། དེ་འདྲ་རེད། ཐང་ཡིག་སྡེ་ལྔ་ལ་སོགས་པའི་ནང་ན་ད་བོ་དྷི་དྷརྨ་ཏཱ་རའི་སྐོར་དཔེ་མང་པོ་ཡོང་གི་ཡོད་རེད། དེ་བཞིན་དུ་ནི་བསམ་གཏན་མིག་སྒྲོན་གྱི་ལེའུ་དང་པོ་གི་བསམ་གཏན་པའི་མདོ་གཞུང་གི་གྲུབ་མཐའ་གི་ཡོང་སྟངས་བཤད་ཡོང་དུས་བོ་དྷི་དྷརྨ་ཏཱ་ར་རྒྱ་ནག་ལ་སོང་། གོང་མ་ལི་ཝང་ཏི་དང་མཇལ། དེ་ནས་རྟེན་འབྲེལ་མ་འགྲིག་ལྷོ་ཕྱོགས་སུ་ཕེབས། དེ་ནས་དེ་གི་བསམ་གཏན་གྱི་བརྒྱུད་པ་དེ་ད་ཧུའེ་ཁི་ལ་བཏབ་པ་ལ་སོགས་པ་དེང་སང་རྒྱ་ནག་གི་བཤད་སྟངས་ཟེར་ན་དེ་རྒྱ་བརྒྱུད་ནང་པ་ཁོ་རང་གི་བཤད་སྟངས་ཇི་མ་ཇི་བཞིན་དུ་སོང་ཡོད་རེད། ད་ལོ་ངོ་སྟོང་ཕྲག་གཅིག་ལྷག་གི་སྔོན་ལ་བོད་པ་དེའི་སྐོར་ཞིབ་ཆ་བཤད་མྱོང་རེད། འོ་དེ་རེད། དེ་ཡིན་དུས་གི་དེ་ཡིན་ན་ཡང་རེད་བ། དེའི་སྐབས་སུ་སྤྱིར་བཏང་གི་ཡང་ཧུའེ་ནན་ལ་མ་ཐུག་གི་བར་དུ་བརྒྱུད་པ་དྲུག་བྱུང་ཡོད། དེ་ནས་ཧུའེ་ནན་ནས་བཟུང་སྟེ་སྟེགས་མདོ་བརྒྱུད་ནས་ཧ་ཅང་ཡོངས་ཁྱབ་ཅན་དུ་སྤེལ་ནས་དེ་ནས་ས་ཁྱབ་རྡོ་ཁྱབ་ཏུ་གྱུར་ནས་དེ་འདྲས་བྱུང་བ་རེད། དེ་རྟག་མདོའི་འཕྲིན་ལས་ནམ་མཁའི་མཐའ་དང་མཉམ། རྒྱལ་བའི་ཡུལ་ན་མྱུར་སངས་རྒྱས་ཉིད་པར་གྲགས་ཟེར་བ་དེའང་ང་རང་གི་འདི་ཁྱོན་ཡོངས་ཀྱི་གནས་སྟངས་ལ་ཞིབ་འཇུག་དང་དེ་གི་ཤེས་རྟོགས་ཡོད་པའི་ཐོག་ནས། ཚིགས་བཅད་ཉུང་ཉུང་ཅིག་གི་ནང་ལ་དེ་གི་ཁོ་རང་ཚོ་ལ་གི་ད་ག་རེ་ཟེར་དགོས་ར། གང་ཡིན་པ་དེ་ལ་ཕར་ཅིག་སྡོམ་ཚིག་གི་རྣམ་པ་ཐོག་ནས་བྲིས་བཞག་རྒྱུ་ཅིག་མ་གཏོགས་གཞན་པ་དེ་ག་ཚོད་བྲིས་རྒྱུ་མིན། ང་དེ་འདྲ་ཡིན་དུས་དེའི་རྒྱབ་ལྗོངས་དེ་དེ་འདྲ་ཞིག་རེད། ད་དུང་དེ་གི་འཇར་པན་གི་སློབ་དཔོན་དེ་གི་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་བསམ་གཏན་པ་ལ་བསྟན་བཅོས་མང་པོ་ཡོད་རེད། ཡིན་ནའང་བསམ་གཏན་གྱི་བསྟན་བཅོས་དག་གི་ནང་དུ་མདོ་ཞེས་མཚན་དུ་གསོལ་བ་ཞིག་དེ་གི་བརྟག་མདོ་འདི་ཁོ་ན་ལས་མེད་ལ། དེ་ནི་དཔེ་ནང་གི་རབ་བྱུང་དང་ཁྱིམ་པ་རྣམས་ལ་ཆོས་གསུངས་པ་ཟིན་བྲིས་སུ་བཀོད་པ་ཅིག་རེད། དེ་ཉིད་འཇར་པན་དུ་དར་ནས་གཙོ་ཆེར་ང་ཚོས་ཁོང་གི་ཅིག་ཅར་གྱི་རྟོགས་པའི་བསམ་བློ་དེ་དང་ལེན་བྱས་པ་ཞིག་ཡིན། དེ་ད་ལྟ་འཇར་པན་གྱི་བསམ་གཏན་རིག་གནས་ཀྱི་ཞིབ་འཇུག་ཁང་གི་གླིང་གཙོ་གི་ད་ལྟ་ནི་ཤི་མུ་ར་གི་སྐད་ཆ་རེད། རྒྱ་རིགས་ཀྱི་སྐད་ཆ། རྒྱ་གི་སྐད་ཆ་མ་རེད། ད་ཡིན་ན་ཁོ་ག་རེ་ལབ་པ་རེད་ཟེར་དང་། ད་ནི་བསམ་གཏན་ཅིག་ཅར་པའི་གཞུང་ལུགས་དེ་བརྟག་མདོ་བརྒྱུད་ནས་འཇར་པན་དུ་དར་བ་དང་། དེའི་བསམ་བློ་དེ་འཇར་པན་པས་དང་ལེན་བྱས་པ་དེ་བརྟག་མདོ་བརྒྱུད་ནས་དང་ལེན་བྱས་པ་ཡིན་ཟེར་བ་ད་རྡོག་རྡོག་དེ་རེད་འདུག་བ། འོ་དེ་རེད། དེ་རེད། དེ་གནད་འགག་ཆེན་པོ། འཇར་པན་ལ་དེ་གཅིག་པུ་མ་རེད། རྗེས་སུ་དེ་གི་འཇར་པན་ལ་དཔེ་མི་སྲིད་པའི་དེ་གི་བསམ་གཏན་དང་འབྲེལ་བའི་ཀྲིན་ཧྥ་ཡན་ཙང་ཟེར་བའི་བསྟན་བཅོས་ཤིག་བརྩམས་ཤག་ཀྲིན་ཧྥ་ཡན་ཙང་ཟེར་ན་ད་ལྟ་དེ་ཆོས་ཀྱི་སྙིང་མིག་ཟེར་བ་དེ་རེད། དེ་སྙིང་དང་མིག་ལྟ་བུ། ཆོས་ཀྱི་སྙིང་མིག་ཟེར་བ་དེ། ཡང་ན་ཀྲིན་ཧྥ་ཟེར་ན་བསྟན་པ་ཟེར་ཆོག་གི་རེད། བསྟན་པའི་སྙིང་མིག་ཟེར་བ་དེ། བསྟན་པའི་སྙིང་མིག་ཟེར་བའི་གཞུང་དེ་ནུབ་ཕྱོགས་ཀྱི་སྐད་དུ་ཡང་བསྒྱུར་ཤག་དབྱིན་ཇི་སྐད་ལ་ཡང་བསྒྱུར་ཚར། དེ་ཁོ་རང་རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་ཡོད་པའི་ཐོག་ནས་བསམ་གཏན་ལ་འགྲེལ་བརྗོད་བྱེད་པའི་གཞུང་ལུགས་ཡག་ཤོས་ཤིག་ཡིན་ས་རེད། ཉི་ཧོང་གིས་བརྩམས། ཚུར་རྒྱ་ནག་ལ་བསྒྱུར་ནས་ད་ལྟ་རྒྱ་ནག་གི་བཀའ་འགྱུར་ནང་ལ་ཡང་ཡོད་རེད། བསྟན་འགྱུར་ནང་ལ་ཡོད་རེད། ད་རྒྱ་ནག་གི་བཀའ་འགྱུར་བསྟན་འགྱུར་ཟེར་ཁ་ཁ་ཅང་ཕྱེ་བ་མ་རེད། ད་大藏经ཟེར་ནས་ཁོ་རང་མཉམ་དུ་དེ་འདྲ་ཅིག་ཡོད་རེད། དེའི་ནང་ལ་ཡང་ཡོད་རེད། འོ་དེ་འདྲ་རེད། འདི་ཚོ་ཡང་རྣམ་པ་ཚང་མས་མཁྱེན་སོང་བ་ཡིན་ན་ཡག་པོ་ཡོད་རེད་བསམ། དེ་རེད། ད་དེ་གཅིག་པོ་མ་རེད། ད་དུང་ཀྲུང་གོའི་སྤྱི་ཚོགས་ཚན་རིག་ཁང་གི་ད་ལྟ་ད་འཛམ་གླིང་ཆོས་ལུགས་ཞིབ་འཇུག་གི་སློབ་དཔོན་ཆེན་མོ་ཟེར་བ་ཞིག་འདུག་ཁོའི་མྱིང་ལ་ཡང་ཚིན་ཝུན་ཟེར་གི་འདུག་ཡང་ཚིན་ཝུན། ཡང་ཚིན་ཝུན་གྱིས་ཧུའེ་ནན་ནི་ཀྲུང་ཧྭ་རིག་གནས་ཁྲོད་ཀྱི་མིང་གྲགས་ཅན་གྱི་མི་སྣ་ཙམ་ཞིག་མ་ཡིན་པར། ཨེ་ཤ་ཡ་གླིང་གི་རིག་གནས་ཀྱི་ཁྲོད་ཀྱི་མི་སྣ་གྲགས་ཅན་ཡིན། ད་དེ་སྤྱིར་བཏང་གི་ཅིག་ཡིན་ན་ཁོང་ཚོ་གི་ཡ་རེད། ཅིག་ཁོང་ཚོ་གི་མི་ལ་ཆེ་བརྗོད་བྱེད་གི་རེད། ཡིན་ནའང་ད་དེ་ང་ཚོ་ལ་ཁྱད་པར་ཡོད་མ་རེད། གང་ལ་ཟེར་ན་ང་ཚོ་གི་གཞུང་དེ་ལ་ཁོང་ཚོ་གི་མཐོང་དང་ཆ་འཇོག་ག་འདྲ་བྱེད་གི་ཡོད་པ་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་དགོས་རེད་མ་གཏོགས། ཁོང་ཚོ་ཡང་ང་ཚོ་ཁྱབ་ཁོངས་གཞན་པ་ཅིག་ལ་འོ་དེ་ཁོང་ཚོ་ག་རེ་བཤད་གི་ཡོད་པ་དེ་ང་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། དེ་ན་ཁྱབ་ཁོངས་འདི་ལ་བརྟེན་ནས་བཤད་ན་ཡོད་རེད། འོ་དེ་རེད། འོ་དེ་འདྲ་རེད། ད་དེ་རྒྱ་ནག་སྐམ་ས་ཟེར་དགོས་ན་འདྲ། དེ་གཅིག་པུ་མ་རེད། ཐའེ་ཝན་ལ་མཚོན་ན་ཡང་ད་ཅིག་དེ་ཁོང་གི་དགོངས་པ་དེ་ཧ་ཅང་ཡོངས་ཁྱབ་ཅན་ཞིག་རེད། ཡོངས་ཁྱབ་ཅན་ཞིག་རེད། དཔེར་ན་ཐའེ་ཝན་མཉམ་འབྲེལ་སློབ་ཆེན་ཟེར་བ་ཞིག་འདུག་ཐའེ་ཝན་གྱི་སློབ་གྲྭ་ཆེན་མོ་ཞིག་དེའི་དགེ་རྒན་ཆེན་མོ་དེ་གི་དེ་འདྲ་ཧུའེ་ཅའོ་ཆིན། ཧུའེ་ཅའོ་ཆིན། ཆེན་ཟེར། ཆེན་ཆེན་འདྲ་བོ་ད་དེ་འདྲ་དང་། ཧུའེ་ཅའོ་ཆིན་ཟེར་བ་ཞིག་དེ་ག་རེ་ལབ་པ་རེད་ཟེར་ད། རྒྱུད་རབས་དྲུག་པ་ཟེར་ད་ལེའུ་བཙུགས་རེད་བ། རྒྱུད་རབས་དྲུག་པ་ཧུའེ་ནན་གྱི་གཏམ་རྒྱུད་དང་ཡང་ན་བྱང་ཆུབ་ཡིན་ནི་ཤིང་མ་ཡིན་ལྟ་བུའི་གསུང་མགུར་དག་ནི་མི་མང་པོ་ཞིག་གི་ངག་ཐོག་ནས་ཤར་ཤར་ཡོད་པ་ཞིག་ཡིན། དེའི་ཆ་ནས་ཆོས་ལུགས་ཀྱི་ཁྱབ་ཁོངས་དང་རྒྱུན་ལྡན་གྱི་འཚོ་བའི་ནང་ཚང་མ་ན་ཁོང་གི་ཤུགས་རྐྱེན་ཡོད་པ་ཡིན། ཐེ་ཝན་ལ་མཚོན་ན་ཁོང་གི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡིན། ད་ལྟའི་དངོས་གནས་ཚར་དེ་འདྲ་རེད་ཤག་དེ་ཐེ་ཝན་གྱི་ད་ལྟ་མཉམ་འབྲེལ་སློབ་ཆེན་གྱི་དེ་གི་དགེ་རྒན་ཆེན་མོ་ཞིག་གིས་གསུངས་པ་རེད། ཐེ་ཝན་གྱི་མི་ཚང་མ་གི་ངག་ཐོག་ན་སྐྱོར་གྱི་ཡོད། དཔེར་ན་ང་ཚོ་བོད་པ་གི་མི་དཀྱུས་མ་གི་ངག་ཐོག་ན་མི་ལ་རས་པའི་མགུར་དུམ་བུ་འདྲ་བོ་དང་། ཁྱད་པར་དུ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་ཡོད་དང་ཟེར་ཚངས་རྒྱ་མཚོ་གི་མགུར་དེ་ད་ངག་ཐོག་ན་ཁ་ཤས་ཁ་ཤས་ཀྱི་ཚིགས་བཅད་གཅིག་རེ་གཉིས་རེ་སྐྱོར་གྱི་ཡོད་རེད་བ། དེ་འདྲ་བོ་ཅིག་བྱས་ནས་དེ་ནས་ཧུའེ་ནན་གྱི་གསུང་དུམ་བུ་དེ་ཚོ་ཡང་རྒྱ་རིགས་དེ་ཚོ་གི་ད་ངག་ཐོག་ན་སྐྱོར་གྱི་ཡོད་རེད། ང་ཐེངས་མ་གཅིག་ལ་ཁྲ་སི་མ་ནི་ཡིན་ནས་དེ་ནས་ཡུལ་སྐོར་གྱི་དེ་འདྲའི་གི་ རླངས་འཁོར་འབྲིང་རིགས་ཅིག་གི་ནང་གི་བསྡད་ནས་མི་ཉུང་ཤས་ཡར་མར་ཅིག་ས་ཆ་གཞན་པ་ཅིག་ག་སོང་ཡོད། དེ་གི་ཁ་ལོ་བ་དེ་ཐའེ་ཝན་གི་མི་ཅིག་རེད། ནང་པ་ཅིག་རེད་ཤག་ང་ཚོ་ད་ཉིན་གང་བོ་འགྲོ་དེ་གི་ད་གཞས་འདྲ་དང་གླུ་འདྲ་བླངས། མཚམས་གཅིག་ལ་ཁོ་རང་ཡིན་ན་གཅིག་གི་སྣེ་ཁྲིད་ནས་དེ་ནི་ཧུའེ་ནན་གི་མགུར་དེ་ཚོ་མར་སྐྱོར་སོང་། སྐྱོར་དེ་གི་ཚང་མ་གི་མཉམ་དུ་སྐྱོར་སོང་། དེ་ནང་མི་16་17ཅིག་འདུག་ཕལ་ཆེར་79ཞིག་གི་མར་མཉམ་དུ་སྐྱོར་སོང་འདུག་ཁོང་ཚོ་ནང་པ་ཟེར་སྐད་ཆ་བྱེད་མི་འདུག་ཡིན་ནའང་ཚང་མས་དེ་གོ་མྱོང་འདུག་ཨ་མཆོག་ནང་ལ། འོ་དེ་འདྲའི་གི་དེ། དེ་འདྲ་ཡིན་ཙང་དེ་གི་ག་རེ་མཚོན་དགོས་ཟེར་ན་ཤུགས་རྐྱེན་དེ་འདྲ་ཞིག་མཚོན་དགོས་པ་ད། ལོ་ངོ་སྟོང་ཕྲག་གི་སྔོན་གྱི་གླུ་ཚིག་ཅིག་རེད་བ་ད། ཡིན་ན་ཡང་དེང་སང་གི་ན་གཞོན་དེ་ཚོ་གི་ཡང་དེ་གི་རྣ་བ་ལ་འཇགས་བསྡད་པ་ཞིག་ཡིན་ཚར་དུས་ད་དེ་ཤུགས་རྐྱེན་དེ་བསམ་གྱིས་མི་ཁྱབ་པ་ཞིག་ཆགས་ཡོད་རེད། འོ་དེ་རེད། དེ་ང་རང་གི་ཉམས་མྱོང་དེ་འདྲ་བྱུང་སོང་། ཡིན་ནའང་ཁོ་རང་གིས་དེ་ག་རང་ལབ་འདུག་དགེ་འདུན་གྱི་འཚོ་བའི་ནང་དང་ཆོས་ལུགས་ཀྱི་ཁྱབ་ཁོངས་ཚང་མ་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། དེ་གི་ཐེ་ཝན་གྱི་བླ་ཆེན་ད་ལྟ་ཧའེ་ཐའོ་ཧྥ་ཧྲི་ཡོད། ཁོ་གི་ཡང་གསར་འགྱུར་བརྒྱུད་ལམ་ཅིག་གི་ཐོག་ལ་དྲི་ལན་བྱས་ཤག་ད་ཁོང་དང་བོད་དང་འབྲེལ་བ་ཡོད་རེད། ཚང་མས་ཧ་གོ་རེད་མང་པོ་ཞིག་ངས་བསམ་ན། ཕལ་ཆེར་ཐེ་ཝན་གྱི་ནང་པའི་རྗེས་འཇུག་ཚང་མས་རབ་དྲུག་སྟེགས་མདོ། སྟེགས་མདོ་ཟེར་བ་ད་ལྟ་六祖坛经ཟེར་བ་དེ་གི་ཐད་སྒྱུར་བྱས་ན། སྟེགས་མདོ་ལྟ་གི་རེད་ལ། རྒྱུད་རབས་དྲུག་པ་ཧུའེ་ནང་ཡང་ཧ་གོ་གི་རེད། ཁོང་གིས་དེ་གསུངས་ཤག་དེ་གཅིག་པོ་མ་རེད། ད་དུང་ཐའེ་ཝན་གྱི་ད་ལྟ་དགེ་འོས་སློབ་ཆེན་གྱི་ད་ལྟ་ཧྲི་ཏ། ང་གི་རྒྱ་ཡིག་གི་སྦྱང་ས་རེད། དེའི་གི་དེ་གི་འབུམ་རམས་པ་དེ་གི་ཧུང་ལིན་ཀྲུང་ཟེར་བ་ཞིག་ཡོད་རེད། ཧུང་ལིན་ཀྲུང་གིས་ག་རེ་ལབ་རེད་ཟེར་ན། བསམ་གཏན་ཆོས་ལུགས་ཞེས་བརྗོད་དུས་ངེས་པར་དུ་རྒྱུད་རབས་དྲུག་པ་ཧུའེ་ནང་གི་དགོངས་པ་ལྟེ་བ་བྱེད་ཀྱི་ཡོད་པ་རེད་ལ། ཧ་གོ་སོང་། དེ་ལས་གཞན་དུ་སྤྱིར་བཏང་གི་ནང་པའི་རྗེས་འཇུག་དང་སྤྱི་ཚོགས་ཀྱི་མི་མང་དག་གིས་ཀྱང་བསམ་གཏན་པ་དང་། དེ་ནས་ཧུའེ་ནང་གི་གཅིག་གྱུར་རྟོགས་པའི་དགོངས་པ་ལ་ཧ་ཅང་གུས་བཀུར་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟའི་དེང་སང་གི་ཞིབ་འཇུག་པ་གི་ད་ཁྱབ་ཁོངས་ཤིག་ཡོད་རེད་བ། དགེ་རྒན་ཆེན་མོ་དང་ད་འབུམ་རམས་པ་དང་སྤྱི་ཚོགས་ཀྱི་དེ་གི་སྡེ་ཚན་སོ་སོ་གི་དེ་གི་དེ་འདྲའི་ཞིབ་འཇུག་ལས་ཁང་གི་འགན་འཛིན་དེ་ཚོ་དེའི་ཕྱོགས་ལ་དགོངས་པ་བཞེས་སྟངས་དེ་འདྲ་ཞིག་རེད། ད་ཆོས་ལུགས་རང་གི་ཁྱབ་ཁོངས་ནང་ནས་ད་ཨ་ཅང་ཅང་རེད་བ། ད་ལྟ་རྒྱ་ནག་གི་དེ་གི་དེ་སློབ་དཔོན་ཞུས་ཡིན་གྱི་སློབ་ཆེན་དེ་ཚོ་གི་ཡང་ཀྲུང་གོ་གི་ཤཱཀྱ་ཐུབ་པ་ཡིན་ཟེར་ཡོད་པ། ད་དེ་ཁོང་ཚོ་གི་ཆོས་ལུགས་ཆོས་པ་གི་དེ་འདྲ་ཟེར་གི་ཡོད་རེད། ད་དེ་རེད། ད་དེ་ལྟ་བུའི་དེ་གི་ཧུའེ་ནན་དེ་ད་སྐོར་ང་ཚོས་བཤད་དགོས་ཀྱི་ཡོད་ན། ཕྱོགས་གཅིག་ནས་ངས་བསམ་བློ་བཏང་ན་ང་ཚོ་གི་འདི་གི་དེ་གི་འབྲེལ་ཡོད་དེ་ཚོ་མང་པོ་ཅིག་དང་པོ་བཤད་ན་ཡང་འགྲིག་གི་ཡོད། ད་ཡིན་ན་ངས་དེ་རིང་གི་གདམ་ག་དེ་ག་རེ་ཡིན་ཟེར་ན། དང་པོ་ཁོ་རྒྱ་གར་སྐད་དུ་ཟེར་བ་ནང་བཞིན་བྱས་ནས་འགོ་བཙུགས་ཏེ་ར། དེ་བར་བར་ལ་འབྲེལ་ཡོད་དེ་ཚོ་ཕར་བསྣན་ན་འགྲིག་གི་ཡོད། དེ་རྒྱུ་མཚན་གང་རེད་ཟེར་ན་ར། རྒྱུ་མཚན་གང་རེད་ཟེར་ན། ལེའུ་དང་པོ་ཁོ་རང་སྟེགས་མདོ་གི་ད་ལྟ་ཧུའེ་ནན་གྱི་རང་རྣམ་གཙོ་བོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཧུའེ་ནན་གྱི་སྐོར་ལྟ་བུ་ཞིག་ཡིན་ན་ལོགས་སུ་མང་པོ་ཅིག་ཤོད་དགོས་ཡོད་མ། ང་ཚོ་འདི་ལེའུ་གཞུང་དེ་ལ་ལེའུ་ག་ཚོད་ཡོད་པ་ཅིག་ལྟ། དེའི་ལེའུ་དེའི་གི་ནང་ལ་ལྟ་འོང་དུས་དེ་ནས་ད་ལེའུ་དེའི་གི་མ་ཞིབ་ཆ་བཤད་ཡོང་དུས་དེ་འགྲིག་གི་ཡོད་རེད། ད་འདི་སྤྱིར་བཏང་གི་དང་པོ་མཚན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ཟེར་བ་དེ་འདྲ་རེད། ཡང་ན་སློབ་དཔོན་ཆེན་པོ་ཧུའེ་ནན་གྱི་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ཟེར་བ་དེ་འདྲ་ཟེར་ཡོད་རེད། ད་དེ་ལ་མིང་གཉིས་ཡོད། ད་ཏུན་ཧོང་གི་བྲིས་མ་ཅིག་ཡོད་རེད། ད་ལྟ་ངས་སྔ་མོ་གི་དེ་གི་དེབ་དེ་བཏོན་དུས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་འདི་ལ་འགོ་བརྗོད་ཅིག་གནང་ཡོད་རེད། དེའི་འགོ་བརྗོད་ཀྱི་ནང་ལ་ཁོང་གིས་ཏུན་ཧོང་གི་བྲིས་མ་དེ་གི་མིང་དེ་ཚུར་དེ་གི་དེ་བཀོད་བཞག་ད་གང་ལྟར་ཡང་ངས་ཏུན་ཧོང་གི་བྲིས་མ་རང་དཔེ་ལ་བྱས་ནས་བསྒྱུར་ཡོད་མ་རེད། ཡིན་ནའང་ཏུན་ཧོང་གི་བྲིས་མ་དེའི་ནང་ལ་ལྷོ་རྒྱུད་གཅིག་གྱུར་བའི་ཆོས། བླ་མེད་ཐེག་ཆེན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་པོ་རྒྱུད་རབས་དྲུག་པ་སློབ་དཔོན་ཆེན་པོ་ཧུའེ་ནན་གྱིས་ཡུལ་ཁྲའོ་ཀྲུའུ་ཚངས་ཆེན་དགོན་དུ་བསྩལ་བའི་ཆོས་ལྟ་བུའི་མདོ་ཟེར། ད་རིང་པོ་ཅིག་ཡོད་རེད། ད་ཡིན་ན་དེ་ཡང་མདོར་ན་གཅིག་གྱུར་བ་དང་དེ་ནས་རྒྱུད་རབས་དྲུག་པ་སློབ་དཔོན་གྱི་སྟེགས་མདོ་ཟེར་བ་དོན་གྱིས་དེ་ག་རང་རེད། 六祖坛经ཟེར་བ། 六祖法宝坛经ཟེར་བ། ཆོས་རིན་པོ་ཆེ་ལྟ་བུའི་མདོ། ད་ག་རང་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་གཞུང་དེ་ལ་ཟེར་བ་མཚན་དེ་འདྲ་རེད། དེའི་གཞུང་དེ་ལ་ལེའུ་ག་ཚོད་ཡོད་ཟེར་ན་ལེའུ་10ཐམ་པ་ཡོད་རེད། ད་དེ་རང་དེ་མ་ཞུ་རང་ཞུ་རོགས། ལེའུ་10ཐམ་པ་ནང་ནས་ལེའུ་དང་པོ་དེ་རང་རྣམ་གྱི་ལེའུ་རེད། ལེའུ་གཉིས་པ་དེ་ཤེས་རབ་ཀྱི་ལེའུ་རེད། ད་འདི་དཔེ་གནད་འགག་ཆེན་པོ་རེད། ལེའུ་གསུམ་པ་དེ་ག་རེ་རེད་ཟེར་ན་དྲི་བ་གི་ལེའུ་རེད། ལེའུ་བཞི་པ་དེ་ཞི་གནས་དང་ལྷག་མཐོང་གི་ལེའུ་རེད། ལྔ་པ་དེ་བསམ་གཏན་གྱི་ལེའུ་རེད། དྲུག་པ་དེ་བཤགས་པ་གི་ལེའུ་རེད། བདུན་པ་དེ་དུས་སུ་བབ་པའི་ལེའུ་ཟེར་བ་ཞིག་ཡོད་རེད། བརྒྱད་པ་དེ་ཅིག་ཅར་བ་དང་རིམ་གྱིས་པའི་ལེའུ་ཟེར་བ་ཞིག་དགུ་པ་དེ་ག་རེ་ཟེར་ན་བཀའ་ཤོག་དྲག་པོའི་ལེའུ། བཀའ་ཤོག་དྲག་པོའི་ལེའུ། 10པ་དེ་གདམས་གཏད་ཀྱི་ལེའུ། ལེའུ་10ཐམ་པ་གི་གྲུབ་ཡོད་རེད་ད། ད་འདི་བོད་ཀྱི་ཐ་སྙད་དེ་ཚོ་ཚང་མ་དེ་ང་རང་རང་གིས་བསྒྱུར་རྒྱུ་ཡིན་ཙང་ད་དེ་གང་ལྟར་ཡང་ངས་བསྒྱུར་བའི་རྩོམ་དེ་ག་དེབ་དེ་ག་འདི་གི་གཞུང་དེ་ག་རང་གི་ནང་ལ་ཚིག་དེ་ག་རང་བེད་སྤྱོད་གནང་ཡོད་པ་རེད་ད། དེ་རེད། ད་ཡིན་ན་གཙོ་བོ་དེ་ཁོང་གིས་མར་གསུངས་བཞག་རྒྱུ་དེ་ཁོང་གི་སློབ་མ། དེ་ནས་ཆོས་ཀྱི་རྒྱ་མཚོ་ཟེར་བ་ཅིག་ཡོད་རེད། ད་རྒྱ་མིས་ནམ་རྒྱུན་རྒྱ་ཡིག་གི་ཐོག་ན་ཧྥ་ཧའེ་ཧྥ་ཧའེ་ཟེར་བ་དེ་རེད། ཆོས་ཀྱི་རྒྱ་མཚོ་གི་ཡི་གེ་བཀོད་བཞག་རྒྱུ་དེ་འདྲ་རེད། ད་དེ་ལ་ཡང་ཏོག་ཙམ་སྐུ་འདས་རྗེས་ཀྱི་སྐོར་འདྲ་བོ་དང་དེ་འདྲ་ཏོག་ཙམ་ཁ་གསབ་བྱུང་ཡོད་ས་རེད། ཡིན་ན་རྩ་བའི་ད་ག་རང་རེད་ད། མ་ཟད་ཁོང་སྐུ་མྱ་ངན་ལས་འདའ་ཁ་ཡང་ཁོང་གི་གདམས་གཏད་ཀྱི་སྐབས་སུ་ཡང་ད་དེ་གི་གཏེར་མཛོད་ཀྱི་མ་ཟིན་དེ་གྲུབ་ཚར་ཡོད་ས་རེད། དེ་གང་རེད་ཟེར་ན་ཁོང་སྐུ་མྱ་ངན་ལས་འདའ་ཁ་གི་ཞལ་ཆེམས་ཀྱི་ནང་ལ་ཡང་ད་ང་མེད་པའི་སྐབས་སུ་ངའི་ད་ལྟ་ཞལ་གདམས་ཀྱི་ཟིན་བྲིས་ཀྱི་ཡི་གེ་འདི་ད་ངའི་རྒྱལ་ཚབ་ལྟ་བུ་ཡིན་གསུངས་ནས་ཁོང་གིས་དེ་གསུངས་བཞག་ཡོད་རེད། ད་དེ་ཚོ་གཞུང་དཀྱུས་ལ་མར་ལྟ་བ་ཡིན་ན་ཧ་གོ་གི་རེད། འོ་དེ་ལྟ་བུ་རེད། དེ་འདྲ་ཡིན་དུས་ཀྱི་ད་སྤྱིར་བཏང་གི་འདི་ལ་དཔེ་ཡང་ཧ་ཅང་མ་འདྲ་བ་ཡོད་ས་རེད། དཔེར་ན་འཇར་པན་དང་རྒྱ་ནག་གི་མཁས་དབང་ཁ་ཤས་ཀྱིས་གཞུང་འདི་ལ་དཔེ་མ་འདྲ་བ་30ཙམ་དཔེ་བསྡུར་བྱས་བཞག་པ་དེ་འདྲ་ཡང་ཡོད་རེད་ལབ་ཀྱི་འདུག་ད་ཡིན་ན་དེ་ལ་ཚུར་མདོར་བསྡུས་བཞག་པ་ཡིན་ན་དཔེ་མ་འདྲ་བ་བཞིའི་ཁོངས་སུ་བསྡུ་གི་ཡོད་རེད་ཟེར་འགྲོ། ད་དེ་ཚོ་དེ་གི་དེ་ཞིབ་འཇུག་པ་དེ་ཚོ་མང་པོ་བཤད་ཡོད། ད་ཡིན་ན་ང་ཚོ་དེ་གི་མ་དཔེ་ག་ཚོད་ཡོད་དེ་ཚོ་དྲང་མོ་ཞེ་དྲག་ཞེ་དྲག་ཚང་མ་ཞུ་དགོས་ས་མ་རེད་བསམ་གི་འདུག་འོ་དེ་རེད། དེ་འདྲ་ཡིན་དུས་འོ་ན་དེ་ལྟ་བུའི་དེ་གི་བསམ་གཏན་གྱི་ད་ཁུངས་དེ་ད་ལྟ་གོང་དུ་བཤད་པ་ལྟར་དུ་རེད། དེ་རེད་བ། བསམ་གཏན་མིག་སྒྲོན་གྱི་ནང་ལ་དེའི་སྐོར་དེ་མང་པོ་གསུང་གི་ཡོད་རེད། བསམ་གཏན་མིག་སྒྲོན་གྱི་ཕལ་ཆེར་ལེའུ་དང་པོ་ལ་སོགས་པའི་ནས་བརྩམས་ཏེ་ཅི་རིགས་པ་ཞིག་དེའི་སྐོར་དུ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་འདི་གི་བསམ་གཏན་ཆོས་ལུགས་ཀྱི་བརྒྱུད་པ་བབས་ཏེ་མར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་གི་ད་དེ་ཧུའེ་ནན་མ་བཤད་པའི་སྔོན་ལ་རེད་བ། ཨ་ནི་བསམ་གཏན་ཆོས་ལུགས་ཀྱི་བརྒྱུད་པ་ག་རེ་བྱུང་ཡོད་པ་དེ་ཏོག་ཙམ་ཅིག་ཏོག་ཙམ་ཅིག་དེ་གི་ད་མ་བཤད་རང་བཤད་འདྲ་བོ་ཆགས་ས་རེད། བརྒྱུད་པ་དེ་མར་ཅིག་མཐུད་ནས་དེ་ནས་དང་དོ་ལ་གཏུགས་ཡ། ད་དེ་རིང་ང་ཚོ་གི་དེ་གི་དེ་ཉིན་དང་པོ་གི་འཆད་ཁྲིད་འདྲ་བོ་ཡིན་ན་ཕལ་ཆེར་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དང་པོ་བསམ་གཏན་ཆོས་བརྒྱུད་ཟེར་ན་ག་རེ་རེད་ལབ་དུས། ད་རྒྱ་ནག་གི་སྐད་ལ་ཁྲན་ཟེར་བ། འཇར་པན་གྱི་སྐད་ལ་ཟེན་ཟེར་བ། ལེགས་སྦྱར་གྱི་སྐད་དུ་ས་མ་ཏི་ཟེར་བའི་དེའི་གི་དེ་གི་སྒྲ་དེ་ཕར་ཟུར་ཆག་ནས་དེ་ནི་སན་ཁྲན་ཟན་ཟེར་དེ་འདྲ་ཆགས་སོང་བ་རེད། འདི་འདྲ་གསུང་གི་ཡོད་རེད་བ། སྒྲ་བསྒྱུར་ལས་དོན་གྱི་ཁྲན་ཟེར་བའི་ཡི་གེ་དེ་རྒྱ་ནག་གི་སྐད་ལ་འགྲེལ་བཤད་རྒྱག་དབང་བཅོལ་བ་ད་དེ་འདྲ་འདྲ་བོ་རེད། དེ་འདྲ་ཡིན་དུས་ད་དེ་ཡང་ཁོང་ཚོ་གཙོ་བོ་འོད་སྲུང་ཆེན་པོ་ནས་བཟུང་སྟེ་བོ་དྷི་དྷརྨ་ཏཱ་ར་གི་བར་དུ་གཏད་རབས་28ལ་བགོས་ཡོད་རེད། 莲华未消 年 年 年 ཟེར་བ་རེད། རྒྱ་ 年 ཟེར་ན་ལག་པ་གི་ནང་ནས་ཕུར་ཕུར་བཏང་ཡ་འདི་འདྲའི་བྱེད་རྒྱུ་ལ 年 ཟེར་གི་རེད། འདི་འདྲའི་བྱས་པ་ལ 莲华 ཟེར། 华 ཟེར་ན་莲花 མེ་ཏོག་རེད། ཨ་ནི 微笑 ཟེར་ན་འཛུམ་མདངས་རེད། འཛུམ་མུར་མུར་བྱས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ལ་མེ་ཏོག་པད་མ་ཅིག་བཟུང་ནས་འཛུམ་མུར་མུར་བྱས། དེའི་སྐབས་སུ་ཡུལ་ཁོར་ཡུག་གི་མི་གཞན་པ་ལ་ཞེ་དྲག་དོ་སྣང་བྱུང་ཡོད་མ་རེད། འོད་སྲུང་ཆེན་པོ་དེའི་བརྡ་ཐབས་དེ་ལ་བརྟེན་ནས་ཨ་ནི་རྟོགས་པ་དོན་གྱི་བརྒྱུད་པ་དེ། ད་དོན་གྱི་མདོར་ན་དེ་གི་གནས་ལུགས་མ་བཅོས་པའི་རྟོགས་པ་རྒྱུད་ལ་སྐྱེས་ཟིན་འདྲ་བོ་ནང་བཞིན་གྱི་མདོར་ན་དེ་གི་བསམ་གཏན་གྱི་དགོངས་པ་དེ་ཐུགས་རྒྱུད་ལ་འཁྲུངས་རེད། དེ་ནས་རྡོག་རྡོག་བརྡ་ཐབས་དེ་ལ་བརྟེན་ནས་དེ་ནས་འོད་སྲུང་ཆེན་པོ་ལ་སངས་རྒྱས་ཀྱི་བརྒྱུད་པ་འདི་གཏད་རྒྱ་བཏང་གནང་རེད། ད་རྙིང་མ་གི་རྣམ་འགྱུར་གཏད་རྒྱ་ཅན་ཟེར་བ་འདྲ་བོ་དང་རིག་འཛིན་བརྡ་བརྒྱུད་ཟེར་བ་འདྲ་བོ་དེ་འདྲ་བོ་འདྲ་བོ་ཞིག་གསུངས་ཡོད་རེད། ད་འོ་ཙི་འདྲ་རེད། དེ་ནས་བཟུང་སྟེ་ཁོ་ད་ལྟ་སྤྲིན་དཀར་ལམ་རྙིང་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ཆེན་པོ་ལ་མེ་ཏོག་པད་མ་ལ་རེག་པའི་བརྡ་ཐབས་ལ་བརྟེན་ནས་དེ་ནས་ད་ལྟ་བརྒྱུད་པ་འདི་གཏད་པའི་ཚུལ་ཞིབ་ཆ་གསུངས་ཡོད་རེད། དེ་ཁྱེད་རྣམ་པས་ད་བོད་པ་དེ་ཚོ་དེང་སང་མང་པོ་ཞིག་གིས་ སྤྲིན་དཀར་ལམ་རྙིང་ཟེར་གི་ཡོད་དེ། སྤྲིན་དཀར་ལམ་རྙིང་དང་འདི་གཉིས་ཀྱི་བར་ལ་བརྗོད་བྱ་དེ་ཚོའི་བར་ལ་ཧ་ཅང་མཐུན་ཆ་ཆེན་པོ་ཡོད། རྒྱུ་མཚན་གང་རེད་ཟེར་ན། སྤྲིན་དཀར་ལམ་རྙིང་གི་གཙོ་བོ་རྩོམ་པ་པོ་གི་རྩ་བའི་ཆོས་བརྒྱུད་ཁོ་རང་བསམ་གཏན་ཆོས་བརྒྱུད་རེད་དེ། འོ་དེ་རེད། འོ་དེ་གལ་ཆེན་པོ་ཞིག་རེད། དེ་ཡིན་དུས་ངས་འདིའི་མཆོད་བརྗོད་ཀྱི་སྐབས་སུ་ཡང་ག་རེ་ཤོད་ཡོད་ཟེར་ན། དེ་གི་དེ་འཛུམ་གྱི་པདྨར་རེག་པའི་བརྡ་ཐབས་ཀྱིས་འདི་འདྲ་བྲིས་ཡིན་པ། རྡུལ་བྲལ་ཞི་བའི་སྟོན་པ་སངས་རྒྱས་དེས། འཛུམ་གྱི་པདྨར་རེག་པའི་བརྡ་ཐབས་ཀྱིས། སྙིང་པོའི་འོད་ཟེར་ཐུགས་ལ་བསྟིམ་པ་ཡི། འོད་སྲུང་ཆེན་པོ་དེ་ལ་ཕྱག་འཚལ་ལོ། མ་གཞི་དངོས་གནས་ཀྱི་ང་ཚོ་སྔ་མོ་གི་དཔེ་ཆ་ཚད་ལྡན་ཅིག་ཡིན་ན། དང་པོ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དང་། སྤྱིར་བཏང་གི་ལུས་རྣམ་གཞག་གི་ཐོག་ནས་ཀྱང་བརྗོད་བྱ་གི་འགངས་དེ་ཡག་པོ་ཅིག་བསྡུ་ཐུབ་ཡོད་དགོས་ཀྱི་ཡོད་རེད། ད་ང་དེ་འདྲ་བོ་སྔོན་གྱི་བསྟན་བཅོས་རྩོམ་པ་པོ་ནང་བཞིན་གྱི་བསམ་བློ་དང་དེའི་གི་གོ་རྟོགས་དང་དེའི་གི་རྩལ་དེ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གི་ཅིག་འགྲོ་མགར་མ་ཤེས་མགར་བའི་འདུག་སྟངས། བཟོ་མ་ཤེས་བཟོ་བོ་གྲུབ་སྟངས་ཟེར་བ་ནང་བཞིན་བྱས་ནས། ང་རང་གིས་ཡང་འདི་བརྩམས་པའི་སྐབས་སུ། འོ་དེ་འདྲའི་གི་དེ་བསམ་བློ་གང་འཁོར་འཁོར་དེ་ཚད་ལྡན་གྱི་ཕྱོགས་སུ་བསམ་བློ་བཏང་ནས་བྲིས་རྒྱུ་ཡིན་ཙང་། ཅི་ཤེས་ན་དེ་ལ་དཔྱད་གཞི་གི་རིན་ཐང་དེ་ཡོད་རེད། ཕལ་ཆེར་དེ་འདྲའི་ལབ་ཆོག་ས་རེད། རེད་བ། དེ་རེད། ད་གང་ལྟར་ཡང་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་བྱ་རྒོད་ཕུང་པོའི་རི་བོ་ནས་སྙིང་པོ་དོན་གྱི་བསྟན་པ་དེ་འོད་སྲུང་ཆེན་པོ་ལ་བསྟན་པ་རེད། དེ་ནས་འོད་སྲུང་ཆེན་པོ་ནས་བོ་དྷི་དྷརྨ་ཏཱ་ར་གི་བར་དུ་གཏད་རབས་28ལ་བསྟན་ཡོད་རེད། ད་དེ་ད་ལྟ་འདི་གི་ཏིག་མདོ་གི་ལེའུ་ད་དགུ་པ་10པ་གི་ནང་ན་ལྟར་10པ་གི་སྐབས་སུ་གཙོ་བོ་ཡོང་གི་ཡོད་རེད། རེ་རེ་རེ་ནས་མིང་དང་བཅས་པ་ཡོང་གི་ཡོད་རེད། འོ་དེ་རེད། འཛུམ་གྱི་པད། དེ་ནས་དེ་རེད་ད། དེ་ཡིན་དུས་དེ་ཡི་གཞུང་ལ་ཡོང་གི་ཡོད་རེད། ད་དེའི་ནང་ནས་བོ་དྷི་དྷརྨ་ཏཱ་ར་ཟེར་བ་དེ་ད་སྤྱི་ལོའི་དུས་རབས་6པ་གི་ནང་ལ་རྒྱ་ནག་ལ་ཕེབས་རེད། རྒྱ་ནག་གི་གོང་མ་ལིའང་དེ་དང་མཇལ་དུས། དེ་དང་ཆོས་སྐད་བྱས་དེ་གི་ཁོང་གི་ཆོས་སྐད་དེ་མཐོ་དྲགས་ནས་ལིའང་ཝུ་གི་དེ་གི་དེ་ཙམ་ངོས་ལེན་མ་གནང་རེད། མ་ཞུས། ངོས་ལེན་མ་ཞུས་རེད་ཟེར་བ་རེད། ད་ནི་ཁོང་དེ་ནི་ལྷོ་ཕྱོགས་ལ་ཚུར་ཕེབས་ཡོང་དུས། ད་ལྟ་ཧྲོ་ལིན་དགོན་པ་ཡོད་སའི་ས་ཆ་དེ་ལ་ཕེབས་ནས་བྲག་ཕུག་ཅིག་ལ་ཞལ་བསྟན་ནས་ལོ་9གི་བར་དུ་སྒོམ་ལ་བཞུགས་རེད། ད་དེ་འདྲའི་ལོ་རྒྱུས་ནང་དེ་འདྲ་གསུངས་ཡོད། ད་ལྟ་དྷརྨ་ཏཱ་ར། ཁྱེད་རྣམ་པ་རྒྱ་ནག་གི་ཟ་ཁང་འདྲ་བོ་དང་ཚོང་ཁང་འདྲ་བོ་དང་མཚམས་མཚམས་ཅིག་དེ་འདྲའི་རྒྱ་ནག་དེ་ཤིང་རྒྱ་རིགས་ཀྱི་དེ་འདྲའི་དེ་ཤིང་དེ་འདྲ་གཡོག་ས་འདྲ་བོ་དང་དེ་འདྲ་ལྟ་བ་ན། སྒྱུ་རྩལ་གྱི་བརྩམས་ཆོས་འདྲ་མི་འདྲ་བཙོང་ཡ་ཡོད་ས་དེ་འདྲ་ལྟ་ཡོང་ན། ཏ་མོ་ཏ་མོ་ཟེར་བ་ཞིག་དང་མི་ལི་ཟེར་བ་ཞིག་ད་ལྟ་དེ་གི་གཉིས་ནམ་ཡིན་ན་འདུག་བ། དེ་ཏ་མོ་ཟེར་བ་དེ་ཡིན་གྱི་དྷརྨ་ཏཱ་ར་རེད། བོ་དྷི་དྷརྨ་ཏཱ་ར་ཟེར་བ་དེ་རེད། འོ་དེ་རེད། དེ་འདྲ་ཡིན་དུས་དེའི་བོ་དྷི་དྷརྨ་ཏཱ་ར་ལོ་9ལ་བཞུགས་མཐར་བསམ་གཏན་གྱི་མན་ངག་སྙན་བརྒྱུད་དེ་ཚོ་ཨ་ནི་བསམ་གཏན་མཁན་པོ་ཧུའེ་ཁུ་ཟེར་བ་ད། ད་དེ་སྐབས་ཁོང་གི་སློབ་མ་ཞིག་རྒྱ་ནག་ནས་མཚན་སྣོད་ལྡན་གྱི་སློབ་མ་གཅིག་ལ་ཆིག་བརྒྱུད་ཀྱི་ཚུལ་དུ་བསྟན་བཞག་པ་རེད། དེ་ཡང་ད་འདི་འདྲ་རེད། ཁོང་རྣམ་པས་གི་འདི་མདོ་གི་མན་ངག་ཡིན་ཙང་སྔགས་མ་རེད། གསང་སྔགས་མ་རེད། གསང་སྔགས་ཡིན་པར་ད་ཁས་ལེན་གི་མ་རེད། དཔེར་ན་བཀའ་བརྒྱུད་པའི་ཕྱོགས་ལ་མདོ་ཡི་ལམ་གྱི་ལ་བརྟེན་པའི་ཕྱག་རྒྱ་ཆེན་པོའི་ངོ་སྤྲོད་ཀྱི་འགྲོ་སྟངས་དྭགས་པོ་བཀའ་བརྒྱུད་ཀྱི་ཕྱོགས་ལ་ཕལ་ཆེར་ཡོད་གི་ཡོད་ས་རེད་བ། དཔེ་དེ་འདྲ་བོ་ཅིག་བྱས་ནས་ཁོང་རྣམ་པས་ཡང་མདོ་གི་ལམ་ལ་བརྟེན་ནས་གནས་ལུགས་ཀྱི་རྟོགས་པ་ངོ་སྤྲོད་བྱེད་སྟངས་ཤིག་རེད། དེ་འདྲ་ཡིན་དུས་སྐབས་དེར་ཁོང་ཚོ་གི་གཙོ་བོ་དེ་ལང་ཀར་གཤེགས་པའི་མདོ་ལ་བརྟེན། མདོ་གི་མན་ངག་ལ་བརྟེན་ནས་བཤད་པ་གནང་རེད། ད་ལྟ་ཧུའེ་ཁུ་ལ་ཁོང་གིས་འཕགས་པ་ལང་ཀར་གཤེགས་པའི་མདོ་ལ་བརྟེན་ནས་གསུངས་འདུག་དེ་ནས་རྒྱ་ནག་ནས་ཁོང་དེ་གི་ད་སྐུ་གཤེགས་པའི་ཚུལ་བསྟན་ན་ཡང་དུས་སུ་རྒྱ་གར་ལ་ཕེབས་ནས་དེ་གི་མདོར་ན་འཆི་མེད་ཀྱི་རིག་འཛིན་གྲུབ་ཡོད་རེད། དེ་འདྲ་སྲིད་ད་དེ་ལོ་རྒྱུས་ཞིབ་ཆ་མང་པོ་ཅིག་ཡོད་རེད། ད་དེ་ཁེལ་མི་འདུག་དེ་ནས་ཁོང་གིས་ད་དུང་དེ་གི་དེ་འཇུག་སྒོ་གཉིས་དང་སྤྱོད་པ་བཞི་ཟེར་བ་ལ་སོགས་པ་ད་བསྟན་བཅོས་བརྩམས་པ་ད་ལྟ་ཡང་བསྟན་བཅོས་མཇལ་གྱི་ཡོད་རེད། ད་བོད་ཡིག་ལ་བསྒྱུར་ཡོད་མ་རེད། ཕལ་ཆེར་རྒྱ་ཡིག་ལ་འདུག་སྔོན་ཆད་བསྟན་པ་སྔ་དར་གྱི་དུས་སུ་འདིའི་ནང་ཁ་ཤས་རེ་བསྒྱུར་བཞག་ད་དེ་མཚན་འདུག་ཡིན་ན་ཡང་ད་ལྟ་མཇལ་ཡ་དཔེ་མཇལ་ཡ་མེད་རེད་བ། ཨོ་དེ་རེད། དེ་ནས་ད་ཁོང་གི་རྒྱུད་རབས་གསུམ་པ། ཧུའེ་ནན་ལ་རྒྱུད་རབས་དྲུག་པ་ལབ་གི་ཡོད་དེ། ང་ཚོ་དེ་ལ་རྒྱུད་རབས་དང་པོ་གཉིས་པ་ཟེར་བ་ཞིག་ཡོད་ས་རེད་བསམ་བྱུང་། ད་རྒྱུད་རབས་ཟེར་འོང་དུས་རྒྱུད་རབས་དང་པོ་དེ་ནི་དེ་དྷརྨོ་ཁོ་རང་ནས་བརྩི་གི་ཡོད་རེད། དེ་ནི་གཉིས་པ་གསུམ་པ་ཟེར་དེ་རྒྱ་ནག་ལ་བརྒྱུད་པའི་དབང་དུ་བཏང་ནས་རྒྱུད་རབས་དྲུག་ལབ་གི་ཡོད་རེད་མ་གཏོགས། ཤཱཀྱ་སྟོན་པ་ཐུགས་རྗེ་ཅན་ནས་བརྒྱུད་པའི་དབང་དུ་བཏང་ནས་རྒྱུད་རབས་དྲུག་པ་ལབ་གི་ཡོད་མ་རེད། རྒྱུད་རབས་དྲུག་པ་ཆགས་མ་རེད་ད། རེད་བ། ཡང་ད་དེ་རེད་བ། དེ་ན་རྒྱ་ནག་ལ་བརྒྱུད་པའི་དབང་དུ་བཏང་ནས་དྷརྨོ་དེ་རྒྱུད་རབས་དྲུག་པ་བྱས་ནས་དང་པོ་བྱས་ནས། དེ་ནས་ཧུའེ་ནན་དྲུག་པ་བྱས་འོང་དུས་དེའི་བར་ན་ཧུའེ་ཁུ་ཟེར་བ་ཞིག་དང་གཅིག་སུན་ཚན་ཟེར་བ་ཅིག་དང་གཉིས། དེ་ནས་ཏའོ་ཤིན་ཟེར་བ་ཅིག་དང་གསུམ། དེ་ནས་ཧོང་རེན་ཟེར་བ་ཞིག་དང་བཞི་ཡོད་རེད་ད། ད་བར་ན་བཞི་ཡོད་རེད། དར་མོ་དང་ལྔ་རེད་བ། དེ་ནས་དཔེ་སྣོན་ཁོང་ལ་ཕེབས་ཏེ་སླེབས་ཚར་དུས་ཁོང་དྲུག་པ་ཆགས་ཡོད་རེད། ད་དེ་ཧ་གོ་གི་འདུག་བ། འོ་དེ། ཡིན་ནའང་རྒྱུད་རབས་བཞི་པའི་སྟེང་འཕགས་པ་འཇམ་དཔལ་གྱིས་བསྟན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་། དཔེ་སྣོན་གྱི་སྐབས་སུ་ད་དཔེ་སྣོན་གྱི་གཙོ་བོ་རྩལ་འདོན་བྱེད་ཡག་གི་མདོ་དེ་རྡོ་རྗེ་གཅོད་པ་རྩལ་འདོན་བྱེད་པ། དེའི་རྒྱུ་མཚན་གྱིས་རྒྱ་ནག་ལ་ད་ལྟའི་བར་དུ་金刚经ཟེར་ཚར་དུས་ད་རྒྱ་བརྒྱུད་ནང་པ་གི་ཁྲོད་ན་རྡོ་རྗེ་གཅོད་པ་ཟེར་ཧ་ཅང་ཧ་ཅང་སྐད་གྲགས་ཆེན་པོ་རེད། དཔེར་ན་ཐའེ་ཝན་ལ་མཚོན་ན། ཐའེ་ཝན་ན་དེ་གི་དེ་མཛེས་དཔྱོད་རིག་པའི་སློབ་དཔོན་དཔེ་སྐད་གྲགས་ཆེན་པོ་རེད། ཁོ་རྩོམ་པ་པོ་དང་ཧང་སང་སྐད་གྲགས་ཆེན་པོ་སྒྱུ་རྩལ་བ་ཅིག་ཡོད་རེད། ཅང་ཞུན་ཟེར་རེད། ང་ཡང་ཁོ་གི་གཏམ་བཤད་ཉན་ཡ་ལ་ཧ་ཅང་དགའ་བོ་ཡོད། ཁོ་གི་ཡིན་ན་རྡོ་རྗེ་གཅོད་པ་སྐོར་གི་དེ་འདྲའི་དེབ་དཔེ་མི་སྲིད་པ་ཁོ་མི་སྐྱ་སྤྱིར་བཏང་གི་རེད། ཡིན་ནའང་དེ་བཞིན་སྐད་གྲགས་ཆེན་པོ་རེད། ཧང་སང་སྐད་གྲགས་ཆེན་པོ་རེད། ཁོ་དེ་ཡང་གཙོ་བོ་དེ་ཁོ་ལ་པཱ་ལགས་ཀྱིས་དང་པོ་ཡི་གེ་ཅིག་སྤྲད་སོང་། ཨ་ནི་ཁོ་ཁ་ན་ཌ་ལ་འགྲོ་ཡིན། ཨ་ནི་ལོ་ཁ་ཤས་ཅིག་ལ་ད་མི་ཟེར་དེ་འདྲ་རོ། ལས་ཀ་འདྲ་དེ་ནི་དགོངས་འཁོར་ད་དེ་ད་ཁོ་རང་ལྟ་མིན། ག་རེ་ཡིན་ལྟ་མིན། ཡིན་ནའང་ཉི་མ་གཅིག་ལ་ཁ་པར་ཅིག་སླེབས་ནས་པཱ་ལགས་གྲོངས་འགྲོ་གི་འདུག་ཟེར་བ་ཅིག་གོ་འདུག་བ། ད་པཱ་ལགས་གྲོངས་ཡ་ཡིན་པ་གཏན་འཁེལ་འདུག་ད་ཅིག་དེ་འདྲའི་འདྲ་བོ་ཅིག་ནང་མི་གི་དེ་བརྡ་སླེབས་འདུག་དེ་ནི་ཛ་དྲག་བྱས་ནས་གནམ་གྲུའི་ནང་ཡོང་དུས་པཱ་ལགས་ཀྱིས་སྤྲད་ཡག་གི་དེབ་དེ་དེ་ནང་དེ་གི་ཆུ་གི་དེ་གི་ད་དེ་དེབ་རྙིང་པ་ཅིག་ཡིན་ས་རེད། དེ་སྤྲད་རྒྱུ་དེ་ཁུར་འདུག་བ། གནམ་གྲུའི་ནང་ནས་ད་ཞེད་གི་ཡོད་རེད། ད་ཅིག་སྡུག་གི་ཡོད་རེད། ད་པཱ་ལགས་ད་ཤི་ངོ་ཐུག་གི་མ་རེད་བསམ། དེ་ནས་དེབ་དེ་ཚུར་ལ་འོང་དུས་རྡོ་རྗེ་གཅོད་པ་རེད་འདུག་པ། དེ་ཡང་ཕལ་ཆེར་དཔེ་མི་སྲིད་གནའ་གི་དཔེ་རྙིང་པ་དཀོན་མཆོག་དེ་འདྲའི་ཞིག་གི་རྡོ་རྗེ་གཅོད་པའི་དཔེ་ཞིག་རེད་འདུག་ཏུན་ཧོང་ཡིན་ན་ག་རེ་ཡིན་ན་གཅིག་གི་ད་དེའི་སྐོར་རེད་ཅེས་བྱས། དེ་ནས་ཁོ་དེ་ནས་བཟུང་སྟེ་དེ་ནས་རྡོ་རྗེ་གཅོད་པ་གི་ཚིག་དོན་ལ་ཁོ་རང་དཔེ་མི་སྲིད་པའི་ག་རེ་ཞིག་ཁོ་རང་ཅིག་སེམས་ཐག་ཉེ་རུ་སོང་ནས། དེའི་སྐོར་གི་ད་དེ་གི་དེབ་དེ་འདྲ་བྲིས་ཡོད་རེད། ད་དུང་ངས་ངོ་ཤེས་གི་རྒྱ་ནག་ཐའེ་ཝན་ལ་ད་ལྟ་དེ་ཚའེ་མིན་ལིའང་ཟེར་འཁྲབ་ཁྲིད་གློག་བརྙན་འཁྲབ་ཁྲིད་པ་ཞིག་ཁོ་དཔེ་སྐད་གྲགས་ཆེན་པོ་རེད། དེ་གི་གསེར་གི་རྟ་འདྲ་ཅིག་དེ་འདྲའི་རིགས་རག་མྱོང་མཁན་དེ་འདྲ་རེད། ཁོ་གི་ཡང་རྡོ་རྗེ་གཅོད་པ་ཟེར་བའི་གློག་བརྙན་དེ་འདྲ་འཁྲབ་ཡོད། གློག་བརྙན་དེ་འདྲ་འཁྲབ་ཡོད། ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་ཡའོ་རིན་ཞི་ཟེར་བ་ཅིག་ཡོད། ད་ཁོ་ཨ་རི་ད་དེ་འདྲ་གི་སྐད་གྲགས་ཆེན་པོ་གི་དེ་གི་འཛུགས་སྐྲུན་གི་དེ་འདྲ་གི་བྱ་དགའ་ཐོབ་མྱོང་མཁན་རེད། ཁོ་ཐའེ་ཝན་གི་མི་སྐད་གྲགས་ཆེན་པོ་རེད། ཁོ་གི་ད་ལྟ་དེ་གི་ཆུ་རྔ་རི་བོ་དགོན་པ་གི་ད་ལྟ་སུའུ་ཡི་ཏའོ་ཁྲང་ཟེར་བ་ཞིག་ཆུ་ཟླ་གི་དེ་གི་ཆོས་ཚོགས་ཟེར་མིན་ག་རེ་ཡིན་ན་ད་གང་ལྟར་ཡང་དེ་འདྲའི་གི་ཅིག་ཡོད་རེད། དེ་ལ་ཡང་གྱང་ཅིག་གྱང་དེ་ཚང་མ་ལ་རྡོ་རྗེ་གཅོད་པའི་ཡི་གེ་དེ་བརྐོས། རྒྱབ་ལོགས་ནས་ཉི་མ་ཤར་ན་དེ་གི་ད་བརྐོས་ཟེར་ན་རེད། ག་རེ་ཟེར་ཕུག་བཞག་ཡོད་རེད། གྱང་ཕུག་ནས་རྡོ་རྗེ་གཅོད་པའི་ཡིག་འབྲུ་རེ་རེ་མར་ཕུག་ནས་དེ་རེད། རྒྱབ་ལོགས་ནས་ཉི་མ་ཤར་ཡོང་བ་ཡིན་ན་ཡིག་འབྲུ་ཚང་མ་སང་ཐར་བྱས་ནས་འོད་ཚང་མ་ནང་ལ་ནང་གི་རྫིང་བུ་ནང་ལ་ཡོད་ནང་ལ་ཤར་ཡོང་བ་དེ་འདྲའི་གི་སྒྱུ་རྩལ་གི་བརྩམས་ཆོས་ཁོ་རང་གི་བརྩམས་བཟོས་ཡོད་རེད། ད་དེ་ཚང་མ་རྡོ་རྗེ་གཅོད་པ་ཟེར་འོང་དུས་ད་ཁ་ཅིག་རག་གི་ཚང་མ་གི་ཧང་སང་ཡ་ཟིག་བརྩི་གི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། ཧུའེ་ནན་གྱི་རྡོ་རྗེ་གཅོད་པའི་མན་ངག་ལ་བརྟེན་ནས་དེ་ནས་བསམ་གཏན་གྱི་སྒོམ་བཤད། མ་ཟད་ཧུའེ་ནན་ཁོ་རང་གི་བླ་མ་ཧོང་རེན་གྱི་ཡང་དེ་ག་རང་ཡིན་ས་རེད། ཧོང་རེན་གྱིས་ཁོང་ལ་རྡོ་རྗེ་གཅོད་པའི་སྒོ་ནས་མན་ངག་གི་ཁྲིད་བཏབ་ནས་དེ་ནས་ཧུའེ་ནན་གྱི་རྒྱུད་ལ་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བ་རེད། རེད་བ། གང་ལ་ཡང་མ་གནས་པར་སེམས་བསྐྱེད་པར་བྱའོ་ཟེར་བ་རྡོ་རྗེ་གཅོད་པའི་ཚིག་དེ་འདྲའི་ཞིག་ལ་བརྟེན་ནས་ཁོ་རང་གི་རྟོགས་པ་རྒྱུད་ལ་སྐྱེས་ལ་ཡིན་སོང་ནས་ད་ཁོང་རང་གི་ལེའུ་དང་པོ་གི་ནང་ལ་ཞིབ་ཆ་ཡོང་གི་ཡོད་རེད་བ། དེ་བཞིན་དུ་བྱང་ཆུབ་འཕགས་པ་དྲི་མ་མེད་པའི་གྲགས་པས་བསྟན་པའི་མདོ་དེ་ཧ་ཅང་སྐད་གྲགས་ཆེན་པོ་རེད། ད་ཡིན་ན་ཡང་ཧོང་རེན་གྱི་རྗེས་ནས་རེད་བ། ཧོང་རེན་ཟེར་བ་དེ་རྗེས་ནས་དེ་ནི་ལྷོ་རྒྱུད་སྟོད་སྨད་ཅིག་ཅར་བ་དང་བྱང་རྒྱུད་ཅན་མིན་རིམ་གྱིས་པ་ཟེར། ཨ་ནི་རིམ་དང་ཅིག་ཅར་གཉིས་སུ་གྱེས་ནས་མདོར་ན་བསམ་གཏན་དེ་བརྒྱུད་པ་གཉིས་སུ་གྱེས་ཡོད་རེད། འོ་དེ་རེད། དེ་ནས་བཟུང་སྟེ་རིམ་གྱིས་ད་སྐད་གྲགས་ཅན་གྱི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཕེབས་རེད། དེ་ནང་ནས་དཔེར་ན་ཧྲིན་ཧུའེ་ཟེར་བ་དང་མ་ཙུའུ་ཏའོ་ཡི་ཟེར་བ་འདྲ་བོ་དང་། ཧུའེ་རང་ཟེར་བ་འདྲ་བོ་དང་། ཡོང་ཅ་ཤོན་ཅི་ཟེར་ཤོན་ཅུས། ཡོང་ཅ་ཤོན་ཅུས་ཟེར་བ་དེ་ཐང་རྒྱལ་རབས་ཀྱི་སྐབས་ཀྱི་ནང་པའི་གསུང་རབ་ཀྱི་དེ་གི་ཉམས་ལེན་རང་ནང་དོན་དུ་བྱས་པའི་སྐད་གྲགས་ཅན་གྱི་དེ་གི་སྙན་ངག་ཆེ་ཤོས་དེ་ཡོང་ཅ་ཤོན་ཅུས་ཀྱི་ཀྲེང་ཏའོ་གི། ཀྲེང་ཏའོ་ཟེར་ན་ནི་ད་ག་རེ་ཟེར་གི་ལམ་མངོན་པར་རྟོགས་པའི་གླུ་ཟེར་བ་འདྲ་བོ་ཅིག་མིན་འགྲོ། ས་ར་ཧ་བོ་གི་དོ་ཧ་མཛོད་འདྲ་བོ་ཅིག་ཡོད་རེད་ད། ད་ལྟ་རྒྱ་ནག་ལ་ཁོ་རང་གི་ཕ་ཡུལ་ལ་ཡོང་ཅ་ཤན་ཟེར་རྫོང་ཅིག་ཡོད་ས་རེད། དེའི་མི་མང་དེ་ཚོ་གི་དམངས་ཁྲོད་ཀྱི་ང་ཚོ་དེང་སང་ལྷ་མོ་འཁྲབ་འཁྲབ་བྱས་ནས་ཡོང་ཅ་གི་སློབ་དཔོན་ཆེན་པོ་ཡོང་ཅ་གི་དེ་གི་དེ་འདྲའི་གི་རྟ་མགུར་དེ་ཚོ་དེ་ནས་མགུར་བྱས་ནས་དམངས་ཁྲོད་ནས་དེ་གི་ མགུར་ཡ་གི་ལུགས་སྲོལ་དེ་ད་དུང་ཡང་བསྡད་ཤག་ད་ལོ་སྟོང་ཕྲག་རེད་བ། དེ་རེད། དེ་འདྲའི་མང་པོ་ཡོད་རེད་ད། དེ་ནས་ཕར་སྐྱེས་ནས་ད་རྒྱ་ནག་གཅིག་པོ་མ་རེད། འཇར་པན། ཁོ་རེ་ཡ། ཝེད་ནམ་ལ་སོགས་པ་ཚང་མ་ལ་ཁྱབ་ནས། ཨ་ནི་དུས་རབས་21པ་ལ་སླེབས་དུས། དེ་ནས་ཕྱི་ལོ་དུས་རབས་19པའི་མཇུག་ལ་རེད་འདུག 20རེད་མི་འདུག་དགོངས་དག་དུས་རབས་19པའི་མཇུག་ལ་ཕྱི་ལོ་1893གི་ལོ་ལ། ཐོག་མར་དུས་རབས་19པའི་མཇུག་ལ་དེ་ནས་འཇར་པན་གྱི་རྩོམ་པ་ཟིག་ཙོང་ཡན་ཟེར་བ་ཞིག་འདུག་ཁོ་བོ་གི་ད་ལྟ་ཨ་རི་གི་འཛམ་གླིང་གི་ཆོས་ལུགས་ཚོགས་ཆེན་ཞིག་གི་ཐོག་ལ་ནི་ནུབ་ཕྱོགས་པ་ལ་ཐོག་དང་པོ་བསམ་གཏན་གྱི་ཆོས་ལུགས་དེ་ངོ་སྤྲོད་གནང་ནས་འདི་ཟེན་གྱི་ལྟེ་གནས་དེ་དེ་ནས་བཙུགས་རེད། དེ་རྗེས་སུ་ད་འཇར་པན་གྱི་བསམ་གཏན་རིག་པ་བ་སི་ཁི་ཏ་ཅི་ཟེར་བ་ཞིག་ཡོད་རེད་བ། དེ་ལ་སོགས་པ་ལ་བརྟེན་ནས་དེ་ནི་ནུབ་ཕྱོགས་ལ་དཔེ་མི་སྲིད་པའི་ཁྱབ་ཆེན་པོ་གི་དེ་གི་དེ་དར་རྒྱས་བྱུང་བ་རེད། དེ་ནས་བཟུང་སྟེ་ད་ད་ལྟ་དཔེ་མི་སྲིད་པ་ཞིག་ད་ཡོད་རེད། ད་ཡིན་ན་ཡང་གང་ལྟར་ཡང་དེ་དག་གི་ནང་ནས་ད་རང་ད་ང་ཚོ་གི་མཇུག་དེ་བཤད་ཡ་དེ་ག་རེ་རེད་ཟེར་ན། དེ་ནི་ཧུའེ་ནང་གི་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་རེད། ད་དེ་རིང་ང་ཚོ་གི་དེ་ནང་དོན་དེ་དེ་འདྲའི་ཞིག་མཚམས་བཞག་གི་ཡིན། ནི་སྐབས་རྗེས་མ་ནི་ང་ཚོ་གི་ཧུའེ་ནང་གི་གཞུང་རང་དེ་མར་ཤོད་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།